རྒན་ཚོ་ཡང་ཕྱག་གནང་ནས་ཞུ། Bitte heißen Sie unser Hauptgast, die Ex-Parlamentarierin Frau Jetsun Pema, die Schwester Seiner Heiligkeit dem Dalai Lama, willkommen. Sie wird eine Ansprache halten und anschließend den Wettbewerbsgewinnern Preise verleihen sowie dem Ü-Tsang-Komitee die Anerkennungsurkunden überreichen. Danke. ཆོས་དམ་པའི་རི་ཀོན་དགོན་པའི་མཁན་རིན་པོ་ཆེ་ད་ག་ནང་བཞིན་ད་ལྟ་ཡོ་རོབ་ཀྱི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས། དེ་ནས་ཡོ་རོབ་ཀྱི་སྐུ་ཚབ་རྣམ་པ་གཉིས། སྤྱི་འཐུས་རྣམ་པ་གཉིས། ད་ག་ནང་བཞིན་དེ་དབུས་གཙང་གི་ཚོགས་པའི་ཚོགས་གཙོ་ཚོགས་མི་ཚོ་དང་། ད་ག་ནང་བཞིན་དེ་ཕེབས་པའི་སྐུ་མགྲོན་ཚང་མ་ལ་ང་ད་རེས་དེ་ཡོང་བྱས་དབུས་གཙང་གི་ཚོགས་པའི་ཨ་ནི་ད་ཚོགས་པ་དབུ་བཙུགས་ལོ་30་ཐམ་པ་ཕྱིན་པའི་དུས་ཆེན་དེ་འདུག་ཁོ་ཚོས་ཡོང་རོགས་བྱེད་གསུངས་པས་ང་དེ་སླེབས་ཐུབ་དགའ་པོ་ཞེ་དྲག་བྱུང་། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་ནས་དེའི་ཚེ་རིང་དབུས་གཙང་གི་ཚོགས་མི་མང་པོ་ཅིག་དེ་འཛོམས་བཞུགས་གནང་ཤག་ད་ག་ནང་བཞིན་ད་ལྟ་སུའུ་ཙི་ལན་དུ་ཡ་ཨ་ནི་ང་ཚོའི་ད་ལྟ་ད་མདོ་སྟོད་མདོ་སྨད་ཨ་ནི་མདོ་སྨད་ཀྱི་ད་ལྟ་ཚོགས་པའི་ཨ་ནི་ཚོགས་གཙོ་བྱས་དེ་ཚོ་དེ་ཆིབས་བསྒྱུར་གནང་ཡོད་འདྲ་གང་ལོག་ཨ་ནི་དགའ་པོ་ཞེ་དྲག་བྱུང་། ག་རེ་ཟེར་ན་ད་ཅི་བཀྲ་ཤིས་ཕུན་ཚོགས་ལགས་གསུངས་པ་ནང་བཞིན། དངོས་གནས་དྲང་གནས་ཅིག་ང་ཚོ་བོད་པ་ད་མི་འབོར་ཆེན་པོ་ཞེ་དྲག་ཡོད་མ་རེད། ཨ་ནི་ག་ས་ག་ལ་ཁྱབ་བསྡད་ཡོད་རེད། ཨ་ནི་སུའུ་ཙི་ལན་དུ་ཡ་ད་མི་གཞན་དག་རྒྱལ་ཁབ་ཀྱི་རྩིས་བྱས་ན་སུའུ་ཙི་ལན་དུ་མི་འབོར་ཆེ་ཐག་ཆོད་རང་ཡོད་རེད། ཨ་ནི་དེ་སྟོང་ཕྲག་20་རྩ་གྲངས་ཡོད་པ་ཚོ་དངོས་གནས་དྲང་གནས་ད་ཅི་བཀྲ་ཤིས་ཕུན་ཚོགས་ལགས་ཚེ་རིང་ཕུན་ཚོགས་ལགས་གསུངས་པ་ནང་བཞིན་འཆམ་པོ་བྱེད་དགོས་འདུག་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་འདུག་ད་འདི་གལ་ཆེ་ཤོས་རེད་བསམ་གི། ག་རེ་ཟེར་ན་ང་ཚོ་འཆམ་པོ་བྱས་རྡོག་རྩ་གཅིག་སྒྲིལ་བྱས་པ་ཡིན་ན་ཨ་ནི་ང་ཚོ་ནུས་ཤུགས་དེ་ཆེ་ཡོད་རེད་བསམ་གི། ང་ཚོ་བོད་པ་ཚོ་ག་རེ་ཟེར་དགོས་རེད། ཕྱི་རྒྱལ་ལུང་པ་ག་ས་ག་ལ་གྲམ་བསྡད། ཨ་ནི་ང་རང་ཚོའི་རྩ་དོན་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་ག་རེ་བཞེས་ཀྱི་ཡོད། རྒྱལ་བ་རིན་པོ་ཆེ་ལ་ཡང་སྐྱབས་སུ་མཆི་ཟེར་གཅིག་པོ་བཤད་ནས་འགྲིག་མི་འདུག་སྐུ་མདུན་བཀའ་སློབ་ག་རེ་གནང་གི་ཡོད། སྐུ་མདུན་དགོངས་པ་ག་རེ་བཞེས་ཀྱི་ཡོད། སྐུ་མདུན་མ་འོངས་བོད་ཀྱི་ཐོག་ལ་ཡང་ག་ག་ཚོད་ཅིག་སྐུ་ལས་སྐྱོན་གྱི་ཡོད། སྐུ་ལས་སྐྱོན་བྱས་ལམ་སྟོན་གནང་བ་འདི་གང་གི་ཏག་ཏག་འགྲོ་ཐུབ་པ་ཅིག་ང་ཚོ་གང་གའི་ལས་འགན་རེད་བསམ་གི། ག་རེ་ཟེར་ན་འདི་འདྲས་བྱས་ང་ཚོ་གང་གས་འདི་འདྲས་བསམ་བློ་མ་བཏང་གི་ཡིན་ན། ག་རེ་ཟེར་དགོས་རེད། ང་ཚོའི་ད་རྩ་དོན་གྱི་ཐོག་ལ་ཡ་ཕན་ཡག་ཕ་ཚི་དེ་བཞག་གནོད་ཀྱི་འདུག་ཨ། ང་ཚོ་མི་འབོར་ཉུང་ཉུང་ཅིག་ལས་ཡོད་མ་རེད། ཨ་ནི་མི་འབོར་ཉུང་ཉུང་དེ་མཉམ་པོ་ག་རེ་ཟེར་དགོས་རེད། རྡོག་རྩ་གཅིག་སྒྲིལ་མ་བྱས་བྱས་ཕར་འཐེན་ཚུར་འཐེན་གཅིག་ཡིན་མེད་ཡིན་ཡས་ཡིན་ཟེར་བྱས་བྱས་བསྡད་པ་ཡིན་ན། རྒྱ་མིའི་དགོས་ཡག་ལག་ཆ་དེ་བྱེད་དགོས་རེད། ག་རེ་ཟེར་ན་རྒྱ་མིས་དེ་རིང་ཁ་སང་རྒྱ་མིའི་གསང་བ་གི་ཡིག་ཆའི་ནང་ལ་ཡ་ག་རེ་བཀྲམ་ཡོད་རེད་ཟེར་ན། བོད་པ་དེ་རྗེས་ལ་ཡ་དཀྲུག་རེད། ང་ཚོ་ཁོ་རང་ཚོ་རྒྱ་མི་དེ་རྗེས་དགོས་ཡག་དེ་བོད་པ་དེ་རྗེས་མ་འཆམ་པ་བཟོས་པ་ཡིན་ན་ཁོ་ཚོའི་རྒྱལ་ཁ་དེ་འགྲུབ་ཀྱི་ཡོད་རེད། བྱས་ཙང་ཁོ་ཚོའི་གསང་བ་གི་ཡིག་ཆའི་ནང་ལ་ཁྱབ་བསྒྲགས་བྱས་ཏེ། བོད་པ་ཡ་དངུལ་སྤྲད་ན་དགའ་དགའ་ཡོད། ཟེར་བ་ག་འདྲས་སེ་བྱེད་དགོས་འདུག་ཁོ་རང་ཚོ་ཁོ་རང་ཚོ་ནང་ཁུལ་ཡ་དཀྲུག་ཤིང་བརྒྱབ། ཁོ་རང་ཚོ་ཁོ་རང་ཚོ་ནང་ཁུལ་མ་འཆམ་པ་བཟོ་དགོས་ཀྱི་འདི་ཁོ་ཚོའི་གསང་བ་གི་ཡིག་ཆའི་ནང་འདི་འདྲས་གསལ་འདུག་བ། བྱས་ཙང་འདི་འདྲས་ཡོད་དུས་གང་འདི་ང་ཚོས་བོད་པ་ཚོས་སྤྱང་པོ་བྱས་བྱས་ནས། ཁོ་ཚོའི་འཆར་གཞི་དེ་འདི་འདྲས་བྱུང་ན་ང་ཚོ་འདིར་ཡར་མགོ་མ་འཁོར་བྱས་ང་རང་ཚོ་ད་དུང་རྡོག་རྩ་གཅིག་སྒྲིལ་བྱས་བྱས་ང་ཚོ་ཧ་རུ་ཕུ་རུ་མཉམ་པོ་བྱས་པ་ཡིན་ན་ད་དེ་རྒྱལ་ཁ་དེ་སུ་ཐོབ་ཀྱི་ཡོད་རེད། ང་ཚོ་རྒྱལ་ཁ་དེ་ཐོབ་ཀྱི་ཡོད་རེད། དེ་བ། བྱས་ཙང་རྒྱལ་བ་རིན་པོ་ཆེ་གིས་ག་རེ་བཀའ་གནང་ཡོད་རེད་ཟེར་ན། སྐུ་མདུན་ནས་ག་དུས་ནས་བཀའ་གནང་གི་འདུག་བ། བོད་དོན་འདི་ང་མི་གཅིག་གི་ལས་འགན་མ་རེད། ཁྱེད་རང་ཚོ་བོད་པ་ཡིན་པའི་གཞུག་གུ་དེ་མི་གང་ག་ཡ་ཨ་ནི་འགན་བཅོལ་ད། འགན་དེ་ང་ཚོ་གང་གས་དགོངས་པ་བཞེས་བྱས་ནས་སོ་སོའི་ངོས་ནས་ག་རེ་བྱེད་ཐུབ་པ་དེ་ཨ་ནི་ཧུར་ཐག་ཧུར་ཐག་བྱེད་དགོས་ཀྱི་འདུག་བ། བྱས་ཙང་འདི་འདྲའི་ཐོག་ནས་ང་ཚོ་བསམ་བློ་ཅིག་བཏང་དུས་གང་དངོས་གནས་ང་ཚོ་བོད་པ་ཚོ་རེད་པ། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ག་པར་ཕྱིན་པ་ཡིན་ནའི་དངོས་གནས་གནས་སྟངས་ ཡག་པོ་ཆགས། ད་ག་ནང་བཞིན་ལུང་པ་ག་འདྲ་ཅིག་ནང་ཕྱིན་པ་ཡིན་ནའི་ཕྱི་རྒྱལ་རེད་པ། བོད་པ་ཡང་ཆ་བཞག་མཁན་ཅིག་ཆགས་འདུག་པ། ད་ཡིན་ནའི་བོད་པ་ཆ་བཞག་ཡག་དེ་ད་དེ་རིང་ཁ་སང་འདི་རྦད་དེ་ག་རེ་ཟེར་དགོས་རེད། སྡུག་རུ་འགྲོ་འདུག་པ། ག་རེ་བྱས་ནས་སྡུག་རུ་འགྲོ་འདུག་ཟེར་ན། ང་ཚོའི་བོད་པ་ཚོའི་རེད་པ། ང་ཚོའི་ཆོས་དང་རིག་གཞུང་ད་ག་ནང་བཞིན་ང་ཚོའི་གོམས་གཤིས་འདི་བྱས་རྩ་ཆེན་པོ་ཡིན་པ་འདི་ཡག་པོ་བྱས་ནས་བདག་པོ་རྒྱབ་ཐུབ་མི་འདུག་པ། བྱས་ཙང་འདི་ཡག་པོ་བྱས་ནས་བདག་པོ་རྒྱབ་ཀྱི་མེད་དུས་གང་ག་རེ་བྱེད་འདུག་ཟེར་ན། ད་དཔེར་ན་རྒྱ་གར་ལ་ཟེར་གྱི་ཡོད་རེད། བོད་པ་དེ་ཅིག་ལྟོས་དང་ཟེར། ད་སྔན་མ་ཡིན་ན་དངོས་གནས་དྲང་གནས་བོད་པ་ཟེར་དུས་དྲང་པོ། བོད་པ་ཟེར་དུས་རྦད་དེ་ཆུ་ཅིག་ག་རེ་ཟེར་དགོས་རེད། ག་དུས་ཡིན་ནའི་ཅིག་ཡག་ག་ཅིག་མ་གཏོགས་མཐོང་ཡག་ཡོད་མ་རེད། ད་དེ་རིང་ཁ་སང་ཁྱེད་རང་ཚོ་བོད་པ་ཚོས་མེ་ལྕེ་ཀུ་ཅི་གང་ག་བྱེད་ཀྱི་འདུག་དཔེར་ན་ཆ་བཞག་ན་མ་ཇུ་ནུ་ཀ་ཊི་ལ་ཆ་བཞག་པ་ཡིན་ན། ད་དེ་ནང་ལ་ཡ་ནག་ཚོང་རྒྱབ་མཁན་ཡོད་རེད། གང་བྱུང་མང་བྱུང་གང་ག་བྱེད་ཀྱི་ཡོད་རེད། ཏན་ཏན་མ་བྱས་པ་ཡིན་ན་ཉི་མ་གཅིག་དེ་ནས་རྒྱལ་བ་རིན་པོ་ཆེ་མཚན་ཤས་བཟོ་ཡ་ཉེན་ཁ་འདུག་པ། རྒྱ་གར་རས་ང་ཚོ་ཚུར་ལབ་ཀྱི་ཡོད་རེད། བྱས་ཙང་ཀ་རྒྱ་གར་རས་ཚུར་དེ་འདྲས་ལབ་དུས་ཀ་དངོས་གནས་ང་ཚོའི་གནས་སྟངས་འདི་ཐབས་སྐྱོ་པོ་རང་ཅིག་ཆགས་ཡོད་རེད་བསམ་གི། བྱས་ཙང་ཐབས་སྐྱོ་པོ་སྐྱོན་ཡོད་པ་དེ་ང་ཚོ་ཤེས་དགོས་ཀྱི་འདུག་ཨ། སྐྱོན་ཡོད་པ་དེ་ཤེས་བྱས་སྐྱོན་དེ་ག་འདྲས་སངས་དགོས་འདུག་དེ་འདྲས་ཐབས་ཤེས་བྱས་པ་ཡིན་ན་ང་ཚོ་ཡར་རྒྱས་འགྲོ་གི་རེད་བསམ་གི། མ་གཞི་སྐྱོན་དེ་སྦས་སྦས་སྦས་ག་ཚད་སྦས་ཐུབ་རེད། རེད་པ། དཔེར་ན་ང་ཚོ་སྔན་མ་ཡིན་ན་ད་ཕྱི་རྒྱལ་ལ་ཡོད་པ་ཚོས་བོད་པས་ཨ་ནི་རྐུ་མ་བརྐུས་པ་རེད། བོད་པས་མ་རིན་བཤད་པ་རེད། བོད་པས་ཨ་ནི་ཡས་ཡས་བྱེད་ཀྱི་མེད་མེད་བྱེད་ཀྱི། སྔན་མ་ཡིན་ན་སྐད་ཆ་དེ་གོ་ཡ་ཡོད་མ་རེད་པ། དེང་སང་དེ་འདྲས་ཏོག་ཙམ་གོ་གི་འདུག་ཨ། བྱས་ཙང་དེ་གོ་དུས་གང་དངོས་གནས་ང་ཚོ་གཟབ་གཟབ་གནང་ཡ་དུས་ཚོད་དེ་རེད་བསམ་གི། བོད་པའི་གོམས་གཤིས་ཡག་པོ། བོད་པའི་ཆོས་དང་རིག་གཞུང་དེ་ཚོ་རྩ་ཆེན་པོ་དེ། སྐུ་མདུན་ནས་ང་ཚོའི་དེ་ང་ཚོའི་སྲོག་རྩ་ཡིན་གསུངས་པ་རེད། ང་ཚོའི་སྲོག་རྩ་དེ་ང་རང་ཚོས་ཡག་པོ་བྱས་ནས་བདག་པོ་རྒྱབ། ཡག་པོ་བྱས་ནས་འཇུས་མ་ཐུབ་པ་ཡིན་ན། སྲོག་རྩ་བརླག་པ་ཡིན་ན་ཚར་བ་རེད། དངོས་གནས་བྱས་ན་མི་སུ་ཡིན་ནའི། བྱས་ཙང་དེ་འདྲའི་ཐོག་ནས་ཨ་ནི་དགོངས་པ་བཞེས་བྱས་ང་ཚོ་བརྟན་པོ་དང་མ་འོངས་བོད་རེད་པ། མ་འོངས་པ་ཨ་ནི་ཡག་པོ་ཅིག་གནས་ཐུབ་ཡ་ཨ་ནི་ཐབས་ཤེས་གནང་དགོས་འདུག་ད་ཅི་ང་དེའི་མ་བཅར་གོང་ལ་ཡ་བུད་མེད་ཚོགས་པས་ཁོང་ཚོས་ང་ཕ་གིར་ཡོང་རོགས་གྱིས། ངས་བུད་མེད་ཚོགས་ཁོང་ཚོ་ལ་ཞུས་པ་ཡིན། ཨ་མ་ཅིག་ཡིན་པའི་ཤུགས་དེ་འགན་ཆེན་པོ་ཡོད་རེད། ག་རེ་ཟེར་ན་ནང་གི་བདག་པོ་རྒྱབ་མཁན་ཨ་མ་རེད་མང་ཆེ་རེད་པ། བྱས་ཙང་དེ་ཡིན་དུས་ཀ་ནང་གི་ཨ་མ་ཡ་སྤུ་གུ་ལ་ཡ། ད་བསླབ་བྱ་རྒྱབ་ཡ་སྤུ་གུའི་ཐོག་ལ་ཨ་མ་ཡ་འགན་ཆེན་པོ་ཞེ་པོ་ཅིག་འདུག་ཨ། ད་ག་ནང་བཞིན་པཱ་ལགས་ཚོ་ལ་འགན་ཡོད་རེད། ད་ཡིན་ནའི་ག་རེ་ཟེར་དགོས་རེད། འདི་ཨ་མ་ལ་ཡ་འགན་དེ་མང་ང་འཁྲི་གི་ཡོད་པའི་བཟོ་ཅིག་བྱེད་ཐུབ་པ། སྤྱི་ཚོགས་འདི་འདྲས་ཅིག་ཡིན་ནའི་ད་ཆུང་ཆུང་སྒང་ནས་སྤུ་གུ་གཡོག་ཅིག་བྱས་སྤུ་གུ་ལྟ་རྟོག་བྱས། ད་ཨ་མ་ཟེར་དུས་སྒང་སྤུ་གུ་ཚོས་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་ཨ། སྤུ་གུ་སུ་ཡིན་ནའི། ད་ག་ནང་བཞིན་མི་རྒན་ཆགས་ནས་རྒྱལ་བ་རིན་པོ་ཆེ་གིས་ང་ཚོའི་ཨ་མ་ལགས་ག་དུས་ཡིན་ནའི་ཅིག་ག་རེ་ཟེར་དགོས་རེད། སྐུ་མདུན་ནས་ཅིག་བཀའ་གནང་འདུག་ཨ། ཨ་མ་ལགས་ག་ཚོད་བཀའ་དྲིན་ཆེན་པོ་ཡིན་པ་དང་ཨ་མ་ལགས་ཐོག་ནས་ཨ་ནི་དེ་བྱམས་སྙིང་རྗེ་དེ་ཅིག་ད་ག་རེ་ཟེར་དགོས་རེད། ཨ་མ་ལགས་རྒན་ལགས་དེ་ཡིན། བྱས་ཙང་ད་དེ་འདྲས་ཀྱི་ག་རེ་ཟེར་དགོས་རེད། སྐུ་མདུན་ནས་དེ་འདྲས་གསུང་དུས་སྒང་ད་སྤྱི་ཚོགས་ཁོ་རའི་ནང་དངོས་གནས་ཨ་མ་ཟེར་མཁན་དེ་རྩ་ཆེན་པོ་ཡིན་པ་དང་ཨ་མ་ལ་ལས་འགན་རྩ་ཆེན་པོ་ཡིན་པ་དང་ཞོར་སོ་སོའི་ལས་འགན་དེ་སོ་སོས་ཡག་པོ་ཅིག་སྒྲུབ་དགོས་འདུག་པ། བྱས་ཙང་དེ་འདྲའི་ཐོག་ནས་ཨ་མ་ལགས་ཚོ་ཡང་ལས་འགན་ཞེ་དྲག་ཡོད་རེད། ད་ག་ནང་བཞིན་པཱ་ལགས་ཚོ་ད་ཡིན་དགོས་བྱུང་ཡིན་ནའི་སྤྱི་ཚོགས་དེ་ཧྲ་ཐག་ཐག་ཡོང་ཡག་དེ་ག་རེ་ཡོང་ག་རེ་ཐོག་ནས་ཡོང་གི་འདུག་ཟེར་ན། གཞོན་སྐྱེས་དེ་ཅིག་ཡག་པོ་བྱས་ནས་བདག་པོ་རྒྱབ་ཐུབ། གཞོན་སྐྱེས་དེ་ཅིག་སྐུ་མདུན་ནས་ག་དུས་ཡིན་ནའི་སྤུ་གུ་དེ་ཅིག་མ་འོངས་བོད་ཀྱི་སོན་རྩ་ཡིན་ཟེར་ག་ནས་དགོས་རེད། ད་སོན་རྩ་དེ་རེད་པ། སོན་རྩ་དེ་གཡོག་བྱེད་ཡག་པོ་བྱས་བྱས་ནས་སོན་རྩ་དེ་འབྲས་བུ་མར་བཏབ་བྱས་ནས་འབྲས་བུ་དེ་སྨིན་དུས་སྒང་འབྲས་བུ་ཡང་དག་པ་ཅིག་དང་འབྲས་བུ་དངོས་གནས་དྲང་གནས་ཐུགས་ཕན་གསོས་པ་ཅིག་ད་ཐོན་གྱི་མེད་ན་ཕངས་པོ་ཞེ་དྲག་རེད་པ། ཨ་ནི་ང་ཚོ་འབྲས་བུ་འདི་ག་ནས་ཡོང་དགོས་པ་རེད་ཟེར་ན་ང་ཚོའི་མི་ཐོག་ཐོག་ནས་ཡོང་དགོས་ཡོད་རེད་པ། ད་རྒན་པ་ཚོ་ནི་ག་ལེ་ག་ལེ་བྱུང་གནང་གི་རེད། ད་དཔེར་ན་ཆ་བཞག་ན་ད་ལྟ་དེ་འདི་ནང་ཡོད་པའི་དཀྱིལ་ནས་དགུང་ལོ་བགྲེས་ཤོས་སྐུ་ངོ་རབ་དགའ་ལགས་རེད། ངས་བལྟས་ན་དགུང་ལོ་91ཙམ་ཕེབས་ཚར་བ་རེད། གཞུང་ཞབས་རྙིང་པ་ཅིག་རེད། སུའུ་ཙི་ལན་ཕེབས་ད་ལོ་མང་པོ་ཕྱིན་པ་རེད། ཡིན་ནའི་སྐུ་ངོ་གིས་སྐུ་ངོ་ད་ལྟ་བཞུགས་གདན་འཇགས་ཡོད་ས། ང་ཚ་དེ་དེ་ཞུས་པ་ཁྱད་པར་མི་འདུག་སྐུ་ངོ་ཞུ་དོན་ཅག་ཡོད་ས། ལྕམ་ཞུ་དོན་ཅག་ཡོད་ས། རབ་སྒང་ལ་ད་ལྟ་སྐུ་ངོ་རབ་སྒང་ལགས་ཀྱི་གཟིམ་ཤག་སྐུ་ངོ་སྒེར་ཁང་ནང་འདུག་བ། གཟའ་སྤེན་པ་ཡིན་ན་གཟའ་ཉི་མ་ཡིན་ན་ཅིག་ང་ཚོ་རྦད་དེ་ཐབས་ཤེས་བྱས་ཅིང་ཚང་མ་ལོག་ནང་མི་ཚང་མ་ལོག་འཛོམས་པོ་ཡོད། འཛོམས་བྱས་ཨེ་ནི་མཉམ་པོ་གསོལ་ཚིགས་ཅིག་མཉམ་པོ་མཆོད། ཨེ་ནི་གཞོན་པའི་ད་ལྟ་ད་ཤེས་རབ་རྒྱ་མཚོ་ལགས་ཨ་བ་སྲས་མོ་གཉིས་ད་ཨེ་ནི་ད་ག་ཚོད་རེད། ཁོ་ཚོ་གང་ག་མཉམ་པོ་རུག་རུག་བྱས་བྱས་ཨེ་ནི་བོད་ཀྱི་ལོ་རྒྱུས་དང་ཨེ་ནི་སྐུ་ངོ་རྒྱལ་འདི་འདྲས་མ་འགྲེལ་བཤད་སྐྱོན། སྐུ་ངོ་དང་ལྕམ་ཞུ་བཀའ་དྲིན་གྱིས་ད་ལྟ་ཤེས་རབ་རྒྱ་མཚོ་ལགས་དང་ཁོ་ཚོའི་སྲས་མོ་གཉིས་ཤིག་ད་རྡ་རམ་ས་ལ་བོད་ཀྱི་སློབ་སྦྱོང་བྱེད་གནང་ག་ཕེབས། བོད་སྐད་ཡག་པོ་སྐྱོན་གྱི་འདུག་བྱས་ཙང་ད་འདི་སུས་གནང་རེད་ཟེར་ན་དེ་ཡབ་ཡུམ་གཉིས་ཀས་གནང་འདུག་བ། ད་ག་ནང་བཞིན་ད་ཁོང་ཚོ་དགུང་ལོ་བགྲེས་པོ་རེད། ད་ག་རེ་ཟེར་དགོས་རེད། ག་ལེ་ག་ལེ་མི་གང་ལོག་ང་ཚོ་གང་ལོག་ལོ་རྒས་བྱས་ཉི་མ་གཅིག་འགྲོ་རེད། ཡིན་ནའི་དེ་ངའི་ཏིག་ཅེ་ལ་ཡ་ལས་འགན་ཞེ་པོ་ཅིག་འདུག་བ། བྱས་ཙང་རྒན་པ་ཚོས་ལས་འགན་ག་འདྲས་བཞེས་སོང་། ལས་འགན་དེ་ག་འདྲས་ཨ་ནི་ཐབས་ཤེས་གནང་གི་འདུག་དེ་ཚོ་གཟིགས་བྱས་ད་དེ་ནས་མར་མང་བྱས་ང་ཚོའི་ག་རེ་ཟེར་དགོས་རེད། ད་རྩ་དོན་རང་ཅིག་ད་བོད་པའི་ཆོས་དང་རིག་གཞུང་བོད་པའི་མི་རིགས་རྦད་དེ་དངོས་གནས་བཟང་པོ་ཨེ་ཅིག་གནས་དགོས་ཡ་དེ་ང་ཚོ་གང་ག་ལས་འགན་ཅིག་འདུག་བ། དངོས་གནས་ང་ཚོ་ག་རེ་ཟེར་དགོས་རེད། ང་ཚོའི་སྤྱི་ཚོགས་འདི་ནང་ལ་ཡ་བོད་པ་ཟེར་མཁན་བོད་པ་ཅིག་ཡིན་པའི་གཞུག་དེ་བོད་པ་ཟེར་མཁན་སྤོབས་པ་ཡོད་པའི་བོད་པ་ཅིག་དགོས་ཀྱི་འདུག་ང་སྤོབས་པ་ཡོད་པ་དེ་ག་འདྲས་དགོས་ཀྱི་འདུག་ཟེར་ན་ངས་བལྟས་ན་ང་ནི་ག་དུས་ཡིན་ནའི་མི་སྤོབས་པ་ཡོད་མཁན་མི་དེ་སྤོབས་པ་དེ་རྫུན་མ་མིན་པ་བྱས། དངོས་གནས་དྲང་གནས་ཅིག་ག་དུས་ཡིན་ནའི་ག་རེ་ཟེར་དགོས་རེད། ད་ཅིག་ལས་འགན་ག་རེ་ཡིན་ནའི་སྒྲུབ་ཐུབ་མཁན་ཅིག་ག་རེ་ཡིན་ནའི་སེམས་ཤུགས་མ་ཆག་དངོས་གནས་དྲང་གནས་འདི་འདྲས་བྱེད་མཁན་འདི་ག་པར་ཐུག་གི་འདུག་ཟེར་ན་དྲང་པོ་བྱེད་དགོས་ཀྱི་འདུག་ཨ། ལྷད་མེད་པ་བྱེད། བྱས་ཙང་ང་ཚོའི་སྤྱི་ཚོགས་ནང་རེད་པ། དངོས་གནས་ག་རེ་ཡིན་ནའི་ཅིག་དྲང་པོ་དྲང་བཞག་གནང་བྱས། མི་སུའི་མདུན་ལ་ཕྱིན་པ་ཡིན་ནའི་ཅིག་སྦས་དགོས་ཡ་མེད་པ་ཅིག་འདི་འདྲའི་མི་ང་ཚོ་དགོས་ཀྱི་འདུག་ཨ། འདི་འདྲའི་མི་ཆགས་པ་ཡིན་ན་རེད་པ། ང་ཚོ་ཡ་ནུས་ཤུགས་དེ་འདུག་ཨ། ནུས་ཤུགས་ཟེར་མཁན་དེ་ཕྱི་ལོགས་ཀྱི་ཁྲ་ཆིལ་བི་ཆིལ་ནས་ཡོང་གི་མ་རེད། ནུས་ཤུགས་དེ་ནང་ལོགས་ནས་དགོས་ཀྱི་འདུག་ཨ། ནང་ལོགས་ནས་ནུས་ཤུགས་དེ་དགོས་ཀྱི་ཡོད་ན་དེ་རག་ས་དེ་ག་ནས་རག་གི་ཡོད་རེད། ང་ཚོའི་ཆོས་དང་རིག་གཞུང་ཐོག་ནས་རག་གི་ཡོད་རེད། རེད་པ། ཨེ་ད་ད་རེས་དེ་ནི་དབུས་གཙང་ཚོགས་པའི་ད་ལྟ་ཅིག་གཞས་སྣ་འགྲན་བསྡུར་དེ་ཚོ་གནང་དཔེ་ཡག་པོ་རེད། ཨེ་ནི་དངོས་གནས་ད་ལྟ་ཅིག་ང་ཚོ་བོད་པ་ཡིན་པའི་གཞུག་དེ་ལས་འགན་མང་པོ་ཅིག་ཡོད་རེད། ཨེ་ནི་ང་ཚོ་ཆོས་དང་རིག་གཞུང་ཐོག་ནས་ལས་འགན་ཞེ་པོ་ཅིག་ཡོད་རེད། ཨེ་ནི་ལས་འགན་དེ་ཚོའི་ཐོག་ནས་ཨེ་ནི་ཆ་ཤས་ཆུང་ཆུང་ཅིག་ཡིན་ད་ཅིག་འགྲེལ་བཤད་སྐྱོན་གསུངས་སོང་བ། བྱས་ཙང་ཆ་ཤས་ཆུང་ཆུང་ཅིག་ནི་འདི་གནང་དུས་ང་ངས་དོ་སྣང་བྱུང་ད་ཅིག་གསུང་བཤད་གནང་མཁན་དེ་ཚོ་གང་ལོག་དགུང་ལོ་ཆུང་ཆུང་འདྲ་རེད་པ། བྱས་ཙང་ད་དེ་འདྲའི་འགྲན་བསྡུར་འདྲ་གནང་དུས་གང་ཨེ་ནི་ག་རེ་ཟེར་དགོས་རེད། གཞོན་སྐྱེས་དེ་ཚོ་ཡར་ཐོན་ཡོང་སོ་སོ་ཡིན་ནའི་བོད་གཞས་ལ་ཅིག་ག་རེ་ཟེར་དགོས་རེད། དོ་སྣང་བྱས། བོད་གཞས་ལ་དབྱིངས་དེ་ཚོ་ཞུགས། བོད་གཞས་ཐོག་ཅིག་ག་རེ་ཟེར་དགོས་རེད། ད་སྔན་མ་གི་སྲོལ་རྒྱུན་གྱི་ཐོག་ནས་ང་ཚོའི་གཞས་རྙིང་པ་དེ་ཅིག་ད་དངོས་གནས་དེ་ཚོ་གང་ཡ་མ་བརླག་བྱས་གཞོན་སྐྱེས་དེ་ཚོས་སྐྱོབ་ཐུབ་བྱས་ཉར་ཐུབ་བྱས་དེ་ཚོ་གལ་ཆེན་པོ་འདུག་ཨ། བྱས་ཙང་དེ་ཕྱག་ལས་དེ་ཚོ་གལ་ཆེན་པོ་ཞེ་དྲག་རེད་བསམ་གི། ད་དེ་ད་ཞོར་ལ་ཡ་ཨ་ནི་དངོས་གནས་ཅིག་ང་ཚོའི་ཆོས་དང་རིག་གཞུང་ཟེར་དུས་རྒྱ་ཆེན་པོ་ཞེ་པོ་ཅིག་རེད། ད་ནང་ཆོས་ཐོག་ངོ་སྤྲོད་ནི་སྔན་མ་ནས་མཁན་རིན་པོ་ཆེ་གིས་གཞོན་སྐྱེས་དེ་ཚོ་ཡ་ངོ་སྤྲོད་གནང་གི་འདུག་མི་མང་ངོ་སྤྲོད་གནང་གི་འདུག་ད་མུ་མཐུད་བྱས་ནས་འདི་ཏན་ཏན་གནང་གི་ཡོད་རེད་བསམ་གི། ཨ་ནི་འདི་གནང་མ་ཚད་ད་དུང་འདིའི་ནང་ལ་ཡ་འདི་དོ་སྣང་བྱེད་མཁན་མང་རུ་འགྲོ་དགོས་ཀྱི་འདུག་ཨ། མང་རུ་འགྲོ་གི་ཡོད་ན་མཁན་རིན་པོ་ཆེ་སྐུ་ལས་སྐྱོན་དངོས་གནས་དོན་དག་སྒྲུབ་གནང་རེད་བསམ་གི། མང་རུ་འགྲོ་གི་མེད་ན། འདི་ག་དུས་ཡིན་ནའི་ངས་དང་པོ་དེ་དབྱིངས་རང་ཅིག་ཕར་རྦད་མི་མང་པོ་ཅིག་གིས་དོ་སྣང་བྱེད་ག་བྱས། གང་འཚམ་སུ་ནས་ད་ལོ་དང་ལོ་བསྟུན་བྱས་འདུག་སེ་གནང་དུས་གང་ཉུང་རུ་ཉུང་རུ་ཉུང་རུ་ཅིག་འགྲོ་གི་ཡོད་ན་སྐྱོན་བརྗོད་རེད་པ། བྱས་ཙང་འདི་འདྲའི་ཐོག་ཉུང་མང་རུ་འགྲོ་གི་ཡོད་ན་དཔེ་ཡག་པོ་རེད། རེད་པ། ད་དུང་འདི་སྒང་ནས་ག་འདྲས་གནང་དགོས་འདུག་ཉུང་རུ་འགྲོ་གི་ཡོད་ན་ད་འདི་ལ་ཡ་ད་དུང་དགོངས་པ་བཞེས་བྱས་ནས་ག་འདྲས་ཚུར་སྐོང་ཡག་ག་འདྲས་བྱེད་དགོས་འདུག་ལས་འགན་ག་འདྲས་སྒྲུབ་དགོས། མི་འདུག་ག་རེ་ཟེར་ན་འདི་ལ་ཡང་སྐུ་མདུན་ནས་དོ་སྣང་ཞེ་པོ་ཅིག་གནང་གི་འདུག་ཨ། བྱས་ཙང་རྒྱལ་བ་རིན་པོ་ཆེ་འདི་འདྲས་དོ་སྣང་གནང་འདི་གནང་དུས་གང་ཨེ་ནི་དེ་བ་ད་ག་ཚོད་རེད། འགན་ཡོད་རེད་བསམ་གི་རེད་པ། རྒན་པ་ཚོ་ཡ། རྒྱལ་བ་རིན་པོ་ཆེ་འདིར་ཅིག་ཐུགས་སྣང་གནང་དུས་ང་ཚོའི་ངོས་ནས་ཅིག་ཞུས་ན་མ་གཏོགས་འགྲིག་མ་རེད། རིན་སྤུངས་དགོན་པ་ནས་མཁན་རིན་པོ་ཆེ་གིས་ཧུར་ཐག་ཧུར་ཐག་གནང་གི་ཡོད་རེད། ད་ཡིན་ནའི་མི་མང་ཚོའི་ངོས་ནས་དེ་དོ་སྣང་མ་བྱས་པ་བྱས་རེད་པ། བྱས་ཙང་འདི་འདྲའི་ཐོག་ནས་འཐུས་ཤོར་ཕྱིན་པ་ཡིན་ན་མ་འོངས་པ་ང་ཚོ་གྱོང་ཆེན་པོ་རག་གི་རེད་བསམ་གི། ད་ག་ནང་བཞིན་ད་ལྟ་ཆོས་ཕྱོགས་ཐོག་ནས་དེ་ད་རྒྱལ་རབས་དང་ཨ་ནི་ཅིག་ང་ཚོའི་རེད་པ་རིག་གཞུང་རྒྱ་ཆེན་པོ་ཞེ་དྲག་ཡིན་ཙང་རེད་པ། དོན་ཚན་རེ་རེའི་ཐོག་ག་རེ་བྱེད་དགོས་ཀྱི་འདུག་དཔེར་ན་གཞོན་སྐྱེས་ཚོ་རེད་པ། དཔེར་ན་གཞོན་ནུ་ཡིན་ནའི་རེད་ད་རེད་པ། Students for Free Tibet དང་བུད་མེད་ཚོགས་པ་ཡོད་རེད། ཚོགས་པ་འདྲ་མི་འདྲ་འདུག་ཨང་། དབུས་གཙང་ཚོགས་པ་ཡོད་རེད། མདོ་སྨད་མདོ་སྟོད་དེ་ཚོགས་པ་ང་དངོས་གནས་བྱས་ན་དཔེར་ན་ང་ཚོའི་རྒྱལ་རབས་ཡ། རྒྱལ་རབས་ཡ་དབྱིངས་རབ་ཅིག་ཕར་ཡ་ལོ་གཞོན་པ་ཚོས་དེ་འདྲའི་ཐོག་རེད་པ། དེབ་མང་པོ་ཞེ་པོ་ཅིག་ཀློག་ཡ་ཡོད་རེད། རེད་པ། བྱས་ཙང་དེ་འདྲའི་ཐོག་ནས་ཡང་བགྲོ་གླེང་བྱེད་ཡ་ད་དེ་ཚོ་གནང་དགོས་ཀྱི་འདུག་ཨང་། རྟག་པར་ཅིག་གཅིག་པ་མིན་པ་བྱས། རེད་པ། ད་ང་ཚོའི་བོད་པའི་རིག་གཞུང་ཟེར་དུས་གང་ག་དུས་ནས་གཞས་བཏང་ཡ་ཅིག་དང་ཞྭ་མོ་རྒྱབ་ཡ་དང་དེ་འདྲའི་བཟོ་ཅིག་མ་གཏོགས་མེད་པའི་བཟོ་ཅིག་ཕྱི་རྒྱལ་ཚོས་ལྟ་དུས་གང་དེ་འདྲའི་ཅིག་མཐོང་ན་འགྲིག་མི་འདུག་ཨ། ང་ཚོའི་རིག་གཞུང་འདི་ཕྱུག་པོ་རེད། དཔེ་ཞེ་པོ་ཅིག་ཡོད་རེད། ད་དེའི་ཐོག་ལ་ཕྱི་རྒྱལ་ནང་མཁས་པ་མང་པོ་འདུག་ཨ། བོད་པའི་རྒྱལ་རབས་ཐོག་ཡིན་ནའི་རེད། བོད་པའི་ནང་ཆོས་ཐོག་ཡིན་ནའི་རེད། དེབ་བྲིས་མཁན་མང་པོ་ཕྱི་རྒྱལ་རེད་པ། བྱས་ཙང་དེ་འདྲའི་ཐོག་ནས་ཡང་དེ་ག་རེ་ཟེར་དགོས་རེད། དེ་ཡང་དབྱིངས་རབ་ཅིག་ཕར་ཡ་ད་འདི་གལ་ཆེན་པོ་འདུག་འདིའི་ཐོག་ལ་ཡ་དུས་ཚོད་བཏང་ན་མ་གཏོགས་འགྲིག་མི་འདུག་དེ་འདྲའི་ཐོག་ལ་ཡ་ཨ་ནི་ཡིན་གཅིག་མིན་གཅིག་ག་རེ་ཟེར་དགོས་རེད། དགོངས་པ་བཞེས་བྱས་ཨ་ནི་འདི་གནང་འདུག་བསམ་གྱི་ཡོད་པ། དེ་འདྲའི་ག་རེ་ང་ཚོ་ཡོད་པ་དེ་བདག་པོ་རྒྱབ། ཡོད་པ་དེ་སྤུས་དག་དང་། ཡོད་པ་འདི་གང་བསྣན་པའི་དོན་དུ་ག་རེ་རྒྱབ་དགོས་འདུག་ལོ་གཞོན་པའི་ངོས་ནས་ག་རེ་བྱེད་དགོས་འདུག་ལོ་རྒན་པའི་ངོས་ནས་ག་རེ་བྱེད་དགོས་འདུག་དེ་གཉིས་གཉིས་བར་དུ་ཟམ་པ་རབ་དེ་ག་འདྲས་སེ་རྒྱབ་དགོས་འདུག་ག་རེ་ཟེར་ན་དཔེར་ན་ཆ་བཞག་ན་བོད་ནང་གནས་སྟངས་ཞུ་ངས་ཞུ་མ་རེད། གང་ག་ལོག་མཁྱེན་གྱི་རེད་པ། གནས་སྟངས་དངོས་གནས་ཁག་པོ་རེད་པ། དཔེར་ན་ཆ་བཞག་ན་སྔས་མ་ཡིན་ན་བོད་ནས་ང་ཚོ་བོད་ཕྲུག་ཁྱིམ་སྡེ་ནང་སློབ་གྲྭ་ལོ་གཅིག་ནང་ཕྲུ་གུ་འཛོམས་འཛོམས་སྔས་མ་བརྒྱད་ཅུ་གྱ་གྲངས་དུ་བ་སྟོང་ཕྲག་གཅིག་ཙམ་ནས་བཅུག་ཡོད་རེད་པ། ད་དེ་རིང་ཁ་སང་རྦད་བཀག་འདུག་ཨ། བཀག་བྱས་ནི་ད་ལོ་ད་ཟླ་བ་དང་པོ་ནས་ད་ད་ལྟ་ཟླ་བ་ལྔ་པ་བར་དུ་ཕྲུ་གུ་བཞི་ལྔ་བར་དུ་འབྱོར་ཡོད་མ་རེད་པ། རེད་པ། ད་བོད་ནས་ཡོང་མཁན་ཕྲུ་གུ་ཞིག་ད་ཉུང་རུ་ཕྱིན་པ་རེད། ངས་བྱས་ཙང་ང་ཚོའི་སློབ་གྲྭ་ཚོ་ལ་ཁ་ཆ་བཞག་པ་ཡིན་ན་བོད་ཕྲུག་ཁྱིམ་སྡེ་ནང་ང་ཚོས་ག་རེ་ཟེར་དགོས་རེད་ཟེར་ན། ད་ང་ཚོ་བོད་ནས་ཡོང་གི་མེད་ན་ང་ཚོ་ད་ང་ཚོ་དེ་རྒྱ་གར་ནང་ཡོད་པའི་ཕྲུ་གུ་དེ་ཚོའི་སློབ་སྦྱོང་དོན་དུ་སྤུས་དག་བཏང་དགོས་རེད། ག་རེ་ཟེར་ན་གྲངས་འབོར་དེ་ཉུང་ཉུང་ཅིག་ལས་མེད་ན་སྤུས་དག་བཏང་ཡ་ད་གོ་སྐབས་ཅིག་སླེབས་རེད། ད་ང་ཚོ་ག་འདྲས་ཨ་ནི་ག་རེ་ཟེར་དགོས་རེད། ཡར་བཏང་དགོས་འདུག་བྱས་ཙང་གོ་སྐབས་ག་རེ་ཡིན་ནའི་གོ་བ་དུས་ཚོད་ལ་དཔག་པ། གོ་སྐབས་ལ་དཔག་པ། དུས་ཚོད་ལ་དཔག་ང་ཚོ་ལག་ལེན་བཏང་ཐུབ་ཅིག་དགོས་འདུག་ཨ། བྱས་ཙང་དེ་འདྲའི་ཐོག་ནས་ད་བོད་ནང་དཀའ་ངལ་ཞེ་པོ་ཅིག་ཡོད་རེད། ཨ་ནི་རྒྱ་མིས་ཞེ་པོ་ཅིག་གླེང་གི་ཡོད་རེད། ད་ང་ཚོ་ཕྱི་ལོགས་ལ་ཡོད་རང་དབང་ཟེར་མཁན་དེ་ག་ཚད་གལ་ཆེན་པོ་ཡིན་པ། ད་ཅི་གཞས་དེ་ནང་དེ་གསུངས་འདུག་ཨ། རང་དབང་ཟེར་མཁན་དེ་དཔེ་གལ་ཆེན་པོ་ཡིན། བྱིའུ་གཅིག་འཕུར་ཡ་ཡོད་པ་དེ་ལས་ཨ་ནི་ཁྱེད་རང་རང་དབང་འདུག་ང་མི་ལ་རང་དབང་གང་ཡང་མི་འདུག་ཟེར་བ། བྱས་ཙང་རང་དབང་ཟེར་མཁན་དེ་རྩ་ཆེན་པོ་ཡིན་པ། རང་དབང་རྩ་ཆེན་པོ་ཡིན་ན་རང་དབང་བེད་སྤྱོད་བཏང་མཁན་མི་དེ་བཅས་སོ་སོའི་ལས་འགན་དེ་བྱེད་ཀྱི་ཡོད་མ་རེད་བསམ་གི། རང་དབང་ཟེར་མཁན་དེ་གང་བྱུང་མང་བྱུང་ག་རེ་བྱས་ནའི་འགྲིག་གི་ཡོད་མ་རེད་པ། རང་དབང་ཟེར་མཁན་དེ་སྒྲིག་འཛུགས་དང་ལྡན་པ་རང་དབང་དགོས་འདུག་ཨ། རང་དབང་ཟེར་མཁན་དེ་རྒྱུ་མཚན་དང་ལྡན་པ་རང་དབང་རེད་པ། བྱས་ཙང་འདི་འདྲས་བྱེད་ཐུབ་པ་ཡིན་ན་མི་དེ་ཡང་ལྕི་ཡོད་རེད། འདི་འདྲས་བྱེད་ཐུབ་མེད་ན་ཡང་ལྕི་བརླག་འགྲོ་གི་རེད། ཡང་ལྕི་ཟེར་མཁན་དེ་མེད་ན་ང་ཚོ་སོ་དེ་སྐམ་འགྲོ་གི་རེད་དངོས་གནས། བྱས་ཙང་འདི་འདྲས་ཐོག་ནས་ཨ་ནི་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་ལ་དེ་ཡ་ད་ལྟ་དབུས་གཙང་ཚོགས་པས་ང་འདུག་སེ་སྐད་བཏང་ན་ང་དེ་འདུག་སེ་ཡོང་ཐུབ་དགའ་པོ་ཞེ་དྲག་བྱུང་། རྣམ་པ་ཚོ་ཚང་མ་ལོག་མང་པོ་ཅིག་ནས་ སྔས་མ་ནས་ངོ་ཤེས་ཀྱི་ཡོད་རེད། ད་ག་ནང་བཞིན་ང་དེ་རིང་འདུག་སེ་མཇལ་ཡག་ཡོད་བྱུང་རེད། དགའ་པོ་ཞེ་དྲག་བྱུང་། ཨ་ནི་ད་ག་ནང་བཞིན་ཅིག་དངོས་གནས་སུའུ་ཙི་ལན་དུ་ཡ་བོད་མི་ཚོ་ཆ་བཞག་པ་ཡིན་ན་ལོ་དང་ལོ་བསྟུན་བྱས་ནས་ཡར་རྒྱས་ཞེ་པོ་ཅིག་འགྲོ་གི་འདུག་བྱས་ཙང་དེ་འདྲས་ཡིན་དུས་གང་ཨ་ནི་ཡར་རྒྱས་ཕྱིན་པའི་གོ་སྐབས་དེ་འཇུས་གནང་བྱས་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ང་ཚོ་ད་ག་ཚད་ཡར་རྒྱས་ཕྱིན་པ་ཡིན་ནའི་སོ་སོའི་སྤུ་གུ་དེ་འཚར་ལོངས་བྱེད་དུས་གང་སྤུ་གུ་ཡ་སློབ་སྦྱོང་གི་ཐོག་ནས་ཚད་མཐོ་ཙམ་ཅིག་ཡར་བཏང་གནང་དགོས་ཀྱི་བསམ་གྱི་ཡོད། ག་རེ་ཟེར་ན་དེ་འདྲས་ཅིག་གནང་ཐུབ་པ་ཡིན་ན། ང་ཚོའི་ག་རེ་ཟེར་དགོས་རེད། ང་ཚོའི་མི་ཉུང་ཉུང་ཅིག་ལས་མེད་ནའི་མི་དེ་ཡང་ཡང་ཅིག་སྤྲད་དགོས་རེད། སློབ་སྦྱོང་ཡག་པོ་བྱས། བོད་པའི་ཆོས་དང་རིག་གཞུང་སྦྱངས་པ་བྱས། ཨ་ནི་དེར་སྐྱེས་སུ་གཞོན་གཞོན་འདི་མང་པོ་རེད་པ། སྔས་མ་ད་ལྟ་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་ཟུར་པ་དང་དེ་འདྲས་སྤུ་གུ་ག་པར་ཡིན་པ་ཟེར་ན་སྤུ་གུ་ཀོ་ལེ་ཇི་ལ་འགྲོ་གི་ཡོད། སྤུ་གུ་རྦད་དེ་ག་རེ་ཟེར་དགོས་རེད། ད་ཨེན་ཇི་ནི་ཡ་རིང་ཐོན་སོང་། ཨ་ནི་ལོ་རེད་པ། ཁྲིམས་དཔོན་གྱི་ལས་ཀ་འདི་ད་སློབ་སྦྱོང་བྱས་བྱས་ནས་ཨ་ནི་ཐོན་སོང་ཟེར་དུས་དགའ་པོ་རང་བྱུང་འདུག་བ། ག་རེ་ཟེར་ན་ང་ཚོ་བོད་པ་ཚོ་རེད་པ། འཛམ་བུ་གླིང་ནང་ལ་ཡ་དཔུང་པ་དེ་མི་གཞན་དག་དང་མཉམ་པོ་གཤིབ་བྱས་ནས་ཏག་ཏག་ག་རེ་ཟེར་དགོས་རེད། shoulder to shoulder འགྲོ་ཐུབ་ཅིག་དགོས་ཀྱི་འདུག་བ། ད་དེ་འདྲའི་ཐོག་འགྲོ་དགོས་ཀྱི་ཡོད་ན་ང་ཚོ་མི་ཉུང་ཉུང་ཅིག་ལས་མེད་ཙང་སྤུས་ཚད་དེ་ཨ་ནི་ཡག་པོ་ཅིག་དགོས་ཀྱི་ཡོད། སྤུས་ཚད་དེ་ག་ནས་ཐོན་གྱི་རེད་ཟེར་ན་སློབ་སྦྱོང་གི་ཐོག་ནས། བྱས་ཙང་འདི་འདྲའི་ཐོག་ལ་ཨ་ནི་ཡང་གཞོན་སྐྱེས་ཚོ་ཨ་བ་ཡོད་ཚོ་དགོངས་པ་བཞེས་བྱས་ནས་སོ་སོའི་ཨ་བ་ཚོ་དངོས་གནས་དྲང་གནས་སློབ་སྦྱོང་ག་ཚད་ཐོབ་གནང་ཐུབ་དེ་གནང་ཡག་ད་ག་ནང་བཞིན་ང་ཚོའི་བོད་པའི་ཆོས་དང་རིག་གཞུང་ཐོག་ལ་ཡ་ཐུགས་སྣང་གནང་ཡག་ད་ག་ནང་བཞིན་བོད་ཡིག་དང་བོད་སྐད་དེ་ཚོ་དོ་སྣང་གནང་ཡག་ཨ་ནི་ད་ལྟ་སུའུ་ཙི་ལན་དུ་ཡ་ད་ཀོ་ལེ་ཇི་ནང་འགྲོ་མཁན་ག་རེ་ཟེར་དགོས་རེད། ཕེབས་མཁན་མང་པོ་ཅིག་འདུག་ཨ། དེ་ཡོད་དུས་གང་དཔེར་ན་ང་ཚོ་མི་གེ་༸གོང་ས་ཏཱ་ལའི་བླ་མའི་མཐོ་སློབ་མི་གེ་ད་ལྟ་སྦེང་ལོར་ཕྱི་ལོགས་དེ་ཡོད་རེད་པ། དེ་ཡ་ད་ལོ་ནས་བྱས་ནས་ང་ཚོ་ཨ་བ་ཚོ་ལོ་18ཀྱི་ཡན་འདབ་ལ་ཡ་སམ་མར་ཀེམ་ཚུགས། ད་མི་གེ་ཕེབས་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། བོད་ཡིག་སྦྱང་གི་ཡིན་ན་བོད་ཡིག་སྦྱང་གནང་ཡག་ད་ག་ནང་བཞིན་རྒྱ་ཡིག་སྦྱང་དགོས་ན་ཅིག་རྒྱ་ཡིག་སྦྱང་ཡག་ནང་ཆོས་ཐོག་སློབ་སྦྱོང་གནང་ཡག་ཨ་ནི་ད་ག་ནང་བཞིན་ཅིག་རྒྱལ་རབས་དང་ག་རེ་ཡིན་ནའི་སོ་སོའི་དབྱིངས་ཡོད་པ་དེ་མི་གེ་ང་ཚོའི་མཐོ་སློབ་ནང་ལ་ཡ་ཨ་ནི་དགེ་རྒན་ཚོ་དཔེ་ཡག་པོ་ཡོད་རེད། བྱས་ཙང་ཁོང་ཚོའི་ཐོག་ནས་ཨ་ནི་འདི་བདུན་ཕྲག་དྲུག་རིང་ལ་ཡ་ད་ཞབས་ཕྱི་ཞུས་བྱས་ནས་ཨ་ནི་ཕྱི་རྒྱལ་ལ་ཡོད་པའི་ཨ་བ་ཚོ་ཨ་ནི་དེ་པར་ཕེབས་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། མི་གེ་སློབ་སྦྱོང་གནང་ཡག་གོ་སྐབས་དེ་ཕུལ་ཡག་རེད་ལགས། བྱས་ཙང་དེ་འདྲས་ཡང་དེ་པར་ཡོ་རོབ་ནང་ད་ལྟ་སུའུ་ཙི་ལན་ལ་ཡོད་པའི་མཐོ་རིམ་སློབ་གྲྭའི་ནང་ཕེབས་མཁན་ཡང་མེད་ན་སོ་སོའི་ནང་ལ་ཡོད་པའི་ལོ་18བརྒལ་བའི་ཨ་བ་འདི་ཡོད་ན་ཨ་ནི་ཡང་ལོ་གཅིག་རེད་པ། དེ་གའི་བདུན་ཕྲག་དྲུག་ཅིག་ལོ་གཅིག་ནང་བཏང་གནང་བ་ཡིན་ན། ཨ་ནི་ཏན་ཏན་ཁྱད་པར་ཞིག་བཟོ་གི་རེད་བསམ་གི། བྱས་ཙང་དེ་འདྲའི་ཐོག་ནས་ཡང་ཕ་གི་ད་གོ་སྐབས་གསར་པ་དེ་ཡོད་རེད། དེ་ཚོའི་བེད་སྤྱོད་བཏང་རོགས་གནང་ཟེར་ཞུ་ཡ། ཨ་ནི་ཐུགས་རྗེ་གནང་། ལ་ལྕམ་སྐུ་ཞབས་ཀྱིས་ངས་ད་ཅི་སྔོན་ལ་ཞུས་པའི་ཀི་ལོ་མི་ཊར་1000གི་ས་ནས་སྐུ་ངལ་འཛེམས་མེད་ཆིབས་བསྒྱུར་གནང་བ་རེད། ཨ་ནི་དེ་མིན་པར་ལ་ལྕམ་སྐུ་ཞབས་དགུང་ལོ་བགྲེས་ཡོལ་ལ་ཕེབས་ཡོད་རེད། དགུང་ལོ་70ཙམ་ཕེབས་ཡོད་རེད། ཡིན་ནའི་ལ་ལྕམ་སྐུ་ཞབས་ཀྱིས་ཨ་ནི་དེ་རིང་ང་ཚོ་འདི་གཅིག་པོ་མ་རེད། ས་གནས་ག་ས་ག་ལ་སྐུ་ངལ་ཁྱད་བསད་ཀྱིས་ཨ་ནི་བགྲེས་ཡོལ་གྱི་གུང་སེང་མ་བཞེས་པར་ཆིབས་བསྒྱུར་གནང་ནས་ལམ་སྟོན་བཀའ་སློབ་གནང་གི་ཡོད་རེད། ཁ་སང་ད་ནི་ཉེ་ཆར་ཨ་མི་རི་ཀར་ཆིབས་བསྒྱུར་གནང་གི་རེད། རྣམ་པ་ཚོ་གཟིགས་ཀྱི་རེད། བོད་མི་སོགས་རེད། ད་དེ་རིང་འདིར་ཆིབས་བསྒྱུར་གནང་ནས་ངས་ད་ཅི་ངས་ད་ཞུས་ལ་ཟེར་ན་བླང་དོར་བཀའ་སློབ་གནང་རོགས་གནང་ཞུས་པ་ཡིན། ད་ལྟ་དངོས་སུ་རིན་ཐང་བྲལ་བའི་བཀའ་སློབ་གནང་སོང་། དེ་འདྲ་ཡིན་ཙང་རིན་ཐང་བྲལ་བའི་བཀའ་སློབ་འདི་མི་མང་ཚོས་དབུས་ནང་ལ་ཆ་ཚང་འཛུལ་སོང་། དུས་རྒྱུན་བཀའ་སློབ་གནང་ཡག་སྒང་ལ་ཡག་པོ་གསན་གྱི་མི་འདུག་ད་དེ་རིང་ཁུ་སིམ་མེར་བཞུགས་སོང་ང་། དེ་བྱས་པའི་སྒང་ལ་ཡག་པོ་ཞེ་དྲག་རེད། བཀའ་དྲིན་ཆེ། རྗེས་མ་ནས་བླང་དོར་བཀའ་སློབ་འདི་གནང་སྒང་ག་དུས་ཡིན་ནའི་གསན་ཡག་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་ད་ལ་ལྕམ་སྐུ་ཞབས་ལ་ང་ཚོས་དེ་གཏུང་མིག་བཀའ་དྲིན་ཆེ་ཞུ་ཡས་ཅིག་ཡིན། ཨ་ནི་དེའི་གཞུག་གུ་དེ་ང་ཚོ་དབུས་གཙང་རྒྱུན་ལས་དབུས་ད་ལྟ་རྒྱུན་ལས་ཀྱི་ལོ་ལྔ་བྱས་པ་དེ་ལ་དབུས་རྒྱུན་ལས་ནས་ཕྱག་འཁྱེར་ཅིག་གནང་གི་ཡོད་རེད། འདི་ད་ལྟ་དེ་ལ་ལྕམ་སྐུ་ཞབས་ཀྱི་ཕྱག་ནས་གནང་རོགས་གནང་བྱས་ཏེ་བཀའ་དྲིན་ཆེན་པོ་བྱས་ཏེ་ང་ཚོ་ཕྱི་ལོགས་ཡང་བརྩི་གི་ཡོད། དེ་འདྲ་ཡིན་ཙང་ཨ་ནི་དེའི་གཞུག་གུ་དེ་ཨ་ནི་དེ་རིང་གཞས་ཀྱི་འགྲན་བསྡུར་དང་པོ་གཉིས་པ་གསུམ་པ་ཚོ་ལ་ཕྱག་འཁྱེར་ཕུལ་ཡས་ཡིན། དེ་ལ་ལྕམ་སྐུ་ཞབས་ཕྱག་ནས་གནང་རོགས་གནང་ཞུ་ཡས་ཡིན། འདི་འདྲ་ཡིན་ཙང་ཧ་ཅང་སྐུ་ཞབས་བཀའ་དྲིན་ཆེ། འདི་ཡིན། ད་ལྟ་འདི་ཡིན། ང་ཚོའི་དབུས་རྒྱུན་ལས་ཁང་ནས་ཨ་ནི་འདུག་རྒྱུན་ལས་ཁུར་བའི་དུས་ཚོད་སྐབས་དེ་ཐུགས་རྗེ་ཆེ་ཞུ་མཁན་གྱི་ཕྱག་འཁྱེར་ཞིག་གནང་གི། དེ་རིང་དེ་སྟབས་འགྲིག་ཕྱག་འཁྱེར་དེ་ཡག་པོ་ཞེ་པོ་བྱུང་། དེ་འདྲ་ཡིན་ཙང་ང་ཚོ་དེ་སྔ་རྒྱུན་ལས་དགུ་ཡོད། རྒྱུན་ལས་དགུ་དེ་ང་ཚོ་ལོ་ལྔ་ལས་ཀ་མཉམ་དུ་བྱས། ལོ་ལྔའི་དུས་ཡུན་གྱི་རིང་ལ་ང་ཚོ་ཚོགས་འདུ་ཚོགས་པའི་སྒང་ལ་ཕར་ཚུར་རྩོད་ཡག་དེ་འདྲ་ཁྱོན་ཤོར་མ་མྱོང་། འདི་ཡག་པོ་ཞེ་དྲག་རེད། ལས་ཀ་ཡིན་དུས་ང་ཚོ་ཚང་མ་ད་ལྟ་ཡོང་གི། ཡིན་ནའི་རྩོད་རྒྱུ་ནས་ཤོར་ཡོད་མ་རེད། ལས་ཀ་བྱེད་པའི་སྐབས་ཧུར་ཐག་ཞེ་པོ་བྱེད། འདི་དང་ཆབས་ཅིག་ཏུ་རྒྱུན་ལས་འདི་གས་ཀྱི་གཟིམ་ཁང་ནང་མི་ཡོད་རེད་པ། འདི་གས་ལས་བརྡབ་གསིག་འདུག་འདི་རྣམ་པ་ཚོས་མཁྱེན་གྱི་རེད། ཕྱག་ལས་གནང་མྱོང་མཁན་འདི་གས། ཕྱག་ལས་གནང་མ་མྱོང་མཁན་ནི་མ་གནང་རྩ་མཁྱེན་གྱི་མ་རེད་པ། དེ་འདྲ་ཡིན་ཙང་འདི་དང་ཆབས་ཅིག་ཏུ་རྒྱུན་ལས་ཚོའི་གཟིམ་ཁང་ནང་མི། འདི་ནང་བཞིན་ཡང་སོ་སོ་སོའི་འདི་ཡོད་རེད། དགའ་པོ་ཉེ་པོ་དེ་ཚོ་ལས་བརྡབ་གསིག་ཡོང་གི། ཁོང་ཚོར་ཡང་བརྡབ་གསིག་ཟེར་ནས་ད་ཕྱག་ལས་གནང་རོགས་རོགས་པ་གནང་རོགས་ཞུ་དགོས་འདུག་ཨང་། གང་གས་གནང་ཡོད་རེད། དེ་ཡིན་ཙང་དུས་ཚོད་འདི་བརྒྱུད་ནས་ཕྱག་འཁྱེར་ཕུལ་ཡས་མི་འདུག་སྟེ། ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་འདྲ་ཡིན་ཙང་ང་ཚོའི་ཚོགས་གཞོན་ངག་དབང་ལགས། དེ་ནས་འདི་ང་ཚོའི་འདི་དབུ་བརྙེས་ཉི་མ་ལགས་བྱས། ང་རང་ཚོ་དེ་པ་གཞས་ཡག་པོ་ཚུགས་རེད། གཞས་བཏང་གི་འདུག་ཨ། འོ་འདི་རེད་ད། འདི་ཡིན་ཙང་ཐུགས་རྗེ་ཆེ་ཞུ། འདི་ང་ཚོའི་གཉིས་པ་བསམ་གཏན་ལགས། ང་ཚོ་ཐབ་ཚང་ནང་དེ་གའི་འདི་ཡོད་རེད། ཁོ་རང་ལ་ཐབ་ཚང་གཙང་མ་བཟོ་གནང་ཡ་ཡིན་ཙང་བཀའ་དྲིན་ཆེ་ཞུ་རྒྱུ་གནང་རོགས་གནང་། འདི་ཚེ་ལྷ་ལགས། ཚེ་ལྷ་ལགས་རྣམ་པ་ཚོས་མཁྱེན་གྱི་རེད་པ། ད་ཡིན་ནའི་དེ་བིང་གོ་ཕུལ་མཁན་རེད་ད། ཚེ་ལྷ་ལགས་བཀའ་དྲིན་ཆེ། ཨ་ནི་ནོར་ཁང་གསར་བཀྲ་ཤིས་ལགས། ནོར་ཁང་གསར་བཀྲ་ཤིས་ལགས་ང་ཚོའི་པ་ལགས། ཨ་ནི་འདི་ད་ལྟ་དེ་རིང་མི་མི་འདུག་ང་ཚོའི་རྩིས་ཞིབ་ཡིན། ལུ་ཡག་བཀྲ་ཤིས་ལགས། འདི་ཕར་འཕྲོད་པ་ཞུ་གི་ཡིན། ཨ་ནི་འདི་དེ་ལྷ་ལྕམ་སྐུ་ཞབས་ཕྱག་ཕྱག་ཅིག་གནང་རོགས། ནས་འདི་གང་བཞག་བཞག་གི་ཡིན། འདི་ང་ཚོའི་འདི་རེད། གཞས་དགེ་རྒན་ཀུན་བཟང་ལགས། ཨ་ཕ་ཀུན་བཟང་ལགས། ཀུན་བཟང་ལགས་དེ་ཡོད་པས། མི་འདུག་པས། མེད་པ་ཡིན་ན་ད་ལྟ་རང་ད་རང་ཡིན། ལྷ་ལྕམ་སྐུ་ཞབས་ཕྱག་ཕྱག་གནང་བསྡད་བཞག་གི་ཡིན། དེ་ནས་ང་ཚོའི་དངུལ་གཉེར། དངུལ་གཉེར་མ་རྩིས་ཞིབ། རྩིས་ཞིབ་འདི་ག་པ་དོ་རྫོང་གསར་བསྟན་འཛིན་ལགས། བསྟན་འཛིན་ལགས་ཡང་མི་འདུག་ཨ་ནི་ལྷ་ལྕམ་སྐུ་ཞབས་དེ་ཞག་ལ་ཞུ་ཡིན། བསྟན་འཛིན་ལགས་ཕེབས་ཤོག་བསྟན་འཛིན་ལགས། བསྟན་འཛིན། ཁོ་རང་ང་ཚོའི་རྩིས་ཞིབ་པ་རེད། ག་རེ་ཟེར་ན་ང་ཚོས་འདི་བྱེད་དགོས་རེད་པ། མི་དེ་གསོ་སྐྱོང་བྱེད་དགོས་རེད་པ། སོ་སོས་བྱས་ཨེ་ནི་གཞན་དག་གསོ་སྐྱོང་བྱེད་དགོས་པའི་སྐབས་ལ་ལོ་ན་གཞོན་པ་གསོ་སྐྱོང་བྱས་ནས་ཁོ་རང་རྩིས་ཞིབ་པ་རེད། རྩིས་ཞིབ་གནང་སྐོར་རྩིས་ཞིབ་ག་འདྲས་བྱེད་དགོས་ཟེར་ན་ལྷ་ལྕམ་སྐུ་ཞབས་སྙན་སྒྲོན་ཞུ་ཆོག་པ་ཅིག་ཁོ་ཚོས་པད་ཤག་20་དེ་བཀག་གི། པད་ཤག་20་དེ་འཛིན་ནང་གསལ་མི་འདུག་ཁ་ཤས་རེད་ཟེར་གི། དེ་འདྲའི་ནང་ནས་ཞིག་ཡག་པོ་འདུག་གནས་ཆུང་ཙི་ལ་ང་ཚོའི་འདི་རེད། གཞས་ཀྱི་འགན་འཁྱེར། ད་གཞས་གཅིག་པོ་མ་རེད། ཁ་ཤས་ཡིན་ན་གཞས་ཀྱི་འགན་འཁྱེར། ཁོ་རང་གཞས་གཅིག་པོ་མིན་ཚེ་ཐབ་ཚང་ནང་ནས་འགན་བཞེས་ཀྱི་ཡོད། དེ་ཡིན་ཙང་ཞི་མོ་བཟོ་མཁན་དེའི་ནང་ནས་ཡང་གཙོ་བོ་ཞིག་ཡིན་ཟེར་ཞུ་གི་ཡོད། འདི་ང་ཚོའི་འདི་རེད། རྩིས་པ། ཡང་ང་ཚོའི་རྩིས་པ་ཡིན་འདི་རེད། ད་རྩིས་པ་བྱས། ཁང་པ་དེ་ཁོ་རང་གཡར་ཡོང་གི་ཡོད་རེད། ཡག་པོ་ཞེ་དྲག་འདུག་དེ་ཡིན་ཙང་རྩིས་འདི་ཚོ་གཙང་མ་བྱས་པའི་སྒང་ལ་རྩིས་པ་ལ་རྙོག་དྲ་བཤད་མཁན་ཞིག་གཉིས་རེད་དེ། ཁོང་ཚོ་རྩིས་ཞུ་མི་འདུག་བཀའ་དྲིན་ཆེ་ཞུ་ཡིན། དེ་ལ་ཕེབས་རོགས་གནང་། འདི་ང་ཚོའི་འདི་རེད། ངག་དབང་བསྟན་འཛིན་ལགས། ངག་དབང་བསྟན་འཛིན་ལགས་འདི་རེད་ད། ང་ཚོའི་གཉེར་པ་ལགས། གཉེར་པ་ལགས་བྱས། ཁོ་རང་སྐུ་ཟླ་འདི་འདི་རེད། ཕྱི་རྒྱལ་གྱི་བཞུགས་རོགས། དེ་འདྲས་ཀྱི་སྟབས་བྱས་ནས་ཚང་མ་ཕྱི་རྒྱལ་གྱི་བཞུགས་རོགས་ཀྱི་གཅིག་དུས་ཚོད་སྒྲིག་ཚར་བའི་གཞུག་ལ་ཁོ་རང་སྐབས་སྐབས་དུས་ཚོད་དཀའ་ངལ་ཞེ་པོ་འདུག་གསུང་གི་འདུག་ཁོ་རང་ཨུ་ཚུགས་བསྐྱོན་ནས་དེར་འགྲོ་གི་མེད། དེར་ཕེབས་ཀྱི་ཡོད་གསུང་གི། དེ་འདྲས་རེད། བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་ངག་དབང་བསྟན་འཛིན་ལགས་ད་ལྟ་གཙང་པ་སྐྱིད་སྡུག་ཚོགས་གཙོ་རེད། ཨ་ནི་བསམ་གཏན་ལགས་འཕན་པོ་སྐྱིད་སྡུག་གི་ཚོགས་གཙོ་བྱས། ད་ལྟ་ང་ཚོའི་ནང་ནས་དབུས་གཙང་ནང་ནས་སྐྱིད་སྡུག་ནང་ལ་ཡོད་དེ། ད་ལྟ་རྒྱུན་ལས་ནང་ལ་ཡོད། རྗེས་མ་ནས་སྐྱིད་སྡུག་གཞན་ཚོ་རྒྱུན་ལས་ནང་ལ་ཕེབས་ན་ཡག་པོ་འདུག་དེ་ཞུ་ཡ་ཡིན། ད་འདི་ཚེ་རིང་ཕུན་ཚོགས་རེད། འདི་ང་ཡིན་ཙང་ཨ་ཅང་ངུ་ཤོ་ཆག་ཆག་ཟིན་ན་ང་ན་བ་ཟེར། ཇུ་རི་སུ་ག་ཡོད། ཇུ་རི་སུ་ལ་གཞས་ག་འདུག་འདི་ཚོས་ད། ད་ནམ་སང་འདི་སྐྱེས་པ་གོ་བ་ཞིག་རེད། ཨ་ནི་ང་ཚོ་ད་རྒྱུན་ལས་གོ་བ་ཞིག་རེད། ཁུལ་བཀའ་ཟུར་བསྟན་པ་ཚེ་རིང་མཆོག་ནས་བཀའ་སློབ་གནང་ཡ་ཡིན། Bitte heißen Sie nun Herrn Temba Tsering, Ex-Parlamentarier, willkommen. Er wird nun eine Ansprache halten. དེ་རིང་འདིར་དབུས་གཙང་གི་ཚོགས་འདུའི་སར་ཆིབས་བསྒྱུར་གནང་ཡོད་ཀྱི་རེབ་གོང་དགོན་པའི་གི་མཁན་རིན་པོ་ཆེ། ད་ག་ནང་བཞིན་གྱི་ང་ཚོའི་བོད་རང་དབང་རང་བཙན་གྱི་རྒྱལ་ཁབ་སྐབས་ཀྱི་བོད་པའི་སྲི་ཞུ་བ་ཟུར་པ་སྐུ་ངོ་རབ་སྒང་ལགས། ད་ག་ནང་བཞིན་གྱི་སྤྱི་འཐུས་རྣམ་པ་ལྷན་རྒྱས་གཉིས་ཡོད་ལུགས་གནང་ཞུས་ཡོད། ཨ་ནི་ང་ཚོའི་སུད་སི་དོན་གཅོད། ཨ་ནི་དབུས་གཙང་ཚོགས་གཙོ་ཚེ་རིང་ཕུན་ཚོགས་ལགས། ད་ག་ནང་བཞིན་གྱི་ཆོལ་ཁ་མདོ་སྟོད་དང་མདོ་སྨད་ཀྱི་ཚོགས་གཙོས་དབུས་པའི་གི་སྐུ་མགྲོན་རྣམ་པ་ལྷན་རྒྱས། མི་མང་ལྷན་རྒྱས་ཚང་མ་ལ་ཡང་དེ་རིང་ང་ཚོ་དེ་བཅར་ཡག་གོ་སྐབས་འདི་ཐོབ་སྟེ། ཨ་ནི་ཞེ་དྲག་དགའ་པོ་བྱུང་། རྣམ་པ་ལྷན་རྒྱས་ཚང་མ་ལ་ཡང་འཚམས་འདྲི་མཛའ་བརྩེ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་རིང་ཡང་དེ་དབུས་གཙང་ཡུ་རོབ་དབུས་གཙང་སྐྱིད་སྡུག་ཡིན་ན་ཚོགས་པའི་གི་ཚོགས་གཙོས་ཀྱི་རྒྱལ་བ་རིན་པོ་ཆེ་གི་ཨ་ནི་མཛད་པ་འཕྲིན་ལས་ཁག་གསུམ་སྐོར་ཡང་མ་ཁྱེད་རང་མ་ཅིག་ལབ་རོགས་བྱེད་གསུང་གི་འདུག་བྱས་དེ་ཡིན་ཙང་ནས་རྒྱལ་བ་རིན་པོ་ཆེ་གི་མཛད་པ་གཙོ་བོ་དེ་གས་དེ་ད་ང་རང་ཚང་མས་ཀྱི་རྒྱལ་བ་རིན་པོ་ཆེའི་བཀའ་སློབ་སྔ་རྗེས་ཞེ་པོ་ཅིག་མང་པོ་གནང་ཡོད་རེད། ཡིན་ཙང་ནས་ང་ཚང་མས་ཕལ་ཆེར་ཐུགས་ངེས་གནང་གི་ཡོད་རེད་བསམ་འདུག་ངས་འདི་པ་ཡ་ འགྲེལ་བཤད་རྒྱབ་པ་ཡིན་མིན་ན། རྒྱལ་བ་རིན་པོ་ཆེ་གི་མཛད་པ་ལ་ཨ་ནི་མཐའ་དང་མུ་ཡོད་མ་རེད། དེ་འདྲ་ཡོད་པའི་ཕྱོགས་ནས་ངས་འགྲེལ་བཤད་ཡ་ཞུ་ཐུབ་ཡ་ཡོད་མ་རེད། ཞུ་ཡ་དུས་ཚོད་ཀྱི་ཡོད་མ་རེད་བསམ་སོང་། ད་རྒྱལ་བ་རིན་པོ་ཆེ་གི་མཛད་པའི་སྙིང་བ་ད་མཛད་པ་གསུམ་གསུང་ཡ་དེའི་ནང་ནས་ད་སྙིང་བསྡུས་ལ་ཅིག་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་གིས་ག་དུས་ཡིན་པ་ཡིན་ན་འཛམ་བུ་གླིང་འདི་ད་དེ་རིང་ཁ་སང་ཨ་ནི་རྦད་དེ་འགྲན་བསྡུར་འགྲན་སེམས་སྡང་སེམས། ཨ་ནི་ཡང་མི་ལ་ཞེ་བདེ་མེད་བྱས་ནས་ཨ་ནི་དམག་འཁྲུག་ཕོག་བསྡད་བསྡད་པ་རེད། ཨ་ནི་ད་རེས་ཁ་སང་འཛམ་བུ་གླིང་ནང་གསར་འགྱུར་ཐོན་པའི་སྐབས་དེ་ལ་ཨ་ནི་མི་མི་བསད་པ་ཡིན་ན་ཨ་ནི་གསར་འགྱུར་ཆགས་ཀྱི་ཡོད་མ་རེད། དུད་འགྲོས་མི་བསད་པ་ཡིན་ན་ཨ་ནི་གསར་འགྱུར་ཆགས་ཡོད། ད་དུས་ཚོད་ངན་པ་འདི་འདྲ་ཆགས་བསྡད་པ་རེད། བྱས་འདི་འདྲས་ཆགས་ཡིན་པའི་ཆགས་ཡ་གི་ག་རེ་བྱས་ནས་ཆགས་པ་རེད་ཟེར་ན། མི་དེ་ག་དེ་ཨ་ནི་བྱམས་བརྩེས་ཕོངས་བྱས། བྱམས་བརྩེ་དང་གཅིག་དེ་ལ་ཡང་ཕན་སེམས་གཞན་ཕན་ཨ་ནི་ཡང་འདི་འདྲས་ཕོངས་བསྡད་པའི་འཛམ་བུ་གླིང་ཆགས་བསྡད་པ་རེད། བྱས་འདི་འདྲས་ཅིག་འཛམ་བུ་གླིང་ཡང་ད་འགྱུར་བ་བཏང་དགོས་ཀྱི་ཡོད་ན། ཨ་ནི་འཛམ་བུ་གླིང་ཡང་མིའི་ཡང་སེམས་ལ་འགྱུར་བ་བཏང་དགོས་རེད། ཨ་ནི་སེམས་ལ་འགྱུར་བ་བཏང་ཡ་དེ་གས་དེ་ཨ་ནི་ཕྱི་དངོས་པོས་ཀྱི་འཛམ་བུ་གླིང་འདིའི་ནང་ལ་ཡ་ད་རྒྱུ་ཆོག་ཤོས་བི་ལི་ནེར་དེ་འདྲས་ཡོད་པ་ཡིན་ན་ཡ་སེམས་ནང་ཞི་བདེ་བག་ཕེབས་མེད་བྱས་བྱས་ཨ་ནི་ཡ་ད་སེམས་དངངས་སྐྲག་དང་སྡུག་བསྔལ་ནང་གནས་ཏེ་ཆགས་བསྡད་ཡོད། བྱས་འདི་འདྲས་ཡིན་ཙང་ནས་ཨ་ནི་ཕྱི་དངོས་པོས་ཀྱི་ཡ་ཨ་ནི་བདེ་བ་སྤྲད་མེད་དེ་ཐག་བཅད། དེ་ཡིན་ཙང་ནས་མི་ལ་ཡ་ཕྱིའི་གཟུགས་པོ་ཨ་ནི་ཕྱིའི་ལུས་པོ་ཡོད་པ་ནང་བཞིན་ཨ་ནི་ནང་སེམས་ཅིག་ཡོད་རེད། བྱས་ལུས་སེམས་གཉིས་ཀར་བདེ་སྐྱིད་དགོས་པ་རེད། ཨ་ནི་ལུས་སེམས་གཉིས་ཀ་གི་ནང་ནས་ཨ་ནི་ནང་གི་སེམས་དེ་ཡ་གལ་ཆེ་ཆགས་ཀྱི་རེད། བྱས་ནང་གི་སེམས་ཀྱི་དོན་ཡང་དེ་གས་དེ་ཨ་ནི་ཡ་གཞན་ཕན་ཨ་ནི་ཡ་རང་ལས་གཞན་གཅེས་པ་གི་དེ་འདྲས་བསམ་བློ་འཁོར་བ་ཡིན་པ་ཡིན་ན། ཨ་རང་བཞིན་སོ་སོ་ལ་ཡང་སེམས་བདེ་སྐྱིད་ཐོབ་ཀྱི་རེད། བྱས་ད་འདི་འདྲས་ཀྱི་འཛམ་བུ་གླིང་ནང་ལ་ཡང་ད་དངོས་གནས་དྲང་གནས་ཀྱི་ད་ཨ་ནི་འཛམ་བུ་གླིང་ཡང་མི་འདི་འདྲས་ཆགས་དགོས་ཀྱི་ཡོད་ན། ད་བརྒྱ་ཕྲག་20་ཐམ་པའི་གི་གོང་མི་དེ་གས་དེ་ད་ཕལ་ཆེར་ཚར་བ་རེད། དུས་ཚོད་ཡོལ་ཚར་བ་རེད། བརྒྱ་ཕྲག་21་ཡ་ཨེ་མི་མང་ཚོ་ལ་ཡ་ད་གཞོན་སྐྱེས་ཚོ་ལ་ཡ་ཨེ་སློབ་སྦྱོང་སྤྲད་བྱས་ཟེར། སློབ་སྦྱོང་དེ་ཨེ་ནི་ཡ་ཤེས་ཡོན་སློབ་སྦྱོང་དེ་ཨེ་ནི་རྒྱུ་དངོས་པོ་བཟོ་ཡ་དང་ཨེ་རང་གཅེས་འཛིན་བྱེད་ཡ་ཙམ་མ་ཡིན་པའི་གི་ཨེ་ནི་གཞན་ཕན་སློབ་སྦྱོང་སྤྲད་བྱས་ཨེ་འདི་འདྲས་སྤྲད་པ་རེད། ཨེ་འདི་འདྲས་དེ་གས་དེ་སློབ་སྦྱོང་སྤྲད་ཡ་དེ་གི་ཨེ་ཆོས་ཕར་གཞི་བཅོལ་བ་ཡིན་པ་ཡིན་ན། ཨེ་ནི་ཆོས་ཀྱི་ནང་ནས་ཨ་ལྟ་བ་འདྲ་མ་འདྲ་བཞག་ཡོད་རེད། ཨེ་ནི་ཡ་ཨེ་ནི་ཚེ་སྔ་ཕྱི་ཁས་ལེན་མཁན་ཡོད་རེད། ཨེ་ནི་ཡ་དཀོན་མཆོག་སྐྱབས་གནས་ཡོད། དཀོན་མཆོག་ཡོད་པའི་ཁས་ལེན་མཁན་ཡོད་རེད། དཀོན་མཆོག་མེད་པའི་གི་ཁས་ལེན་མཁན་ཡོད་རེད། ཆོས་ལ་ཡ་གཞི་མ་བཞག་པའི་ཐོག་ནས་ཨ་ནི་ཡ་ད་བྱམས་བརྩེ་གི་ཡ་བརྟེན་བྱས་འདི་འདྲས་ཅིག་ཡ་ད་ཨ་ནི་འཛམ་བུ་གླིང་ཅིག་ད་བཟོ་དགོས་རེད་ཟེར་བྱས། ད་རྒྱལ་བ་རིན་པོ་ཆེ་གི་མཛད་པའི་སྙིང་པོ་འདི་གོང་དུ་འདི་ཡིན་པས། བྱས་འདི་འདྲས་ཡིན་པ་བྱས་ནས་དེ་རིང་ཁ་སང་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་འཛམ་བུ་གླིང་ཡ་ལེགས་ཤོམ་ཟེར་ན་མི་འདུག་འཛམ་བུ་གླིང་མ་འོངས་ཀྱི་རྒྱལ་བ་རིན་པོ་ཆེའི་འཆར་སྣང་གི་ཨ་ནི་འཛམ་བུ་གླིང་རྗེས་མ་ཨ་ནི་དངོས་གནས་འཚེ་བ་མེད་པའི་གི་འཛམ་བུ་གླིང་ནང་ལ་ཡ་མི་དེ་གས་དེ་ཡ་གཅིག་གཅིག་ལ་ཡ་ཞི་བདེ་ཕན་ཐོགས་ཨ་ནི་ཡ་གཅིག་གཅིག་ལ་ཡ་སེམས་མཐུན་ངང་ནས་གནས་ཐུབ་ཡ་གི་དེ་འདྲས་ཀྱི་འཛམ་བུ་གླིང་ཅིག་བྱུང་ན་ཟེར་ནས་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་འཆར་སྣང་གཙོ་བོ་འདི་རེད། དེ་འདྲས་ཡིན་པའི་བརྟེན་བྱས་ནས། ཨ་ནི་དེ་རིང་ཁ་སང་འཛམ་བུ་གླིང་ནང་ལ་ཡ་ཨ་ནི་ཆོས་འདྲ་མ་འདྲ་བྱེད་མཁན་ཞེ་དྲག་ཡོད་རེད། ཨ་ནི་ད་ནང་བཞིན་ཆོས་ལུགས་འདྲ་མ་འདྲ་ཡོད་རེད། བླ་མ་འདྲ་མ་འདྲ་ཡོད་རེད། ད་ནང་བཞིན་གྱི་ཅིག་ཚན་རིག་གིས་གཙོས་པའི་གི་ཅིག་ལྟ་གྲུབ་ཀྱིས་གཙོས་པའི་གི་ཨ་ནི་ཆབ་སྲིད་ཀྱིས་གཙོས་པའི་གི་ཨ་ནི་འཛམ་བུ་གླིང་ནང་ལ་ཡ་ད་དྲང་སྙན་ཅན་པའི་འདི་ད་ཨ་ནི་ཡ་བརྒྱ་ཕྲག་སྟོང་ཕྲག་ཡོད་རེད། དེའི་ནང་ནས་ཨ་ནི་དེ་རིང་ཁ་སང་འཛམ་བུ་གླིང་འདིའི་ནང་ལ་ཡ་ཨ་ནི་ ཆོས་ལུགས་ཨ་ནི་འདྲ་མིན་ལ་ལྟོས་མེད། ལྟ་གྲུབ་ལ་ལྟོས་མེད། དབྱིན་ཇུ་ལ་ལྟོས་མེད། ཨ་ནི་མི་རིགས་ལ་ལྟོས་མེད། འདི་འདྲས་ཡང་ན་ཨ་ནི་གོང་ནས་གོང་དུ་ཡང་ཨ་ནི་ཡང་བཀུར་བའི་གི་ད་གང་ཟག་ཨ་ནི་ཚང་མས་ཡང་ད་ཆེ་བསྟོད་གུས་བཀུར་དང་མོས་བྱ་གི་ད་རེས་སང་འཛམ་བུ་གླིང་གང་ཟག་སུ་ཡོད་རེད་ཟེར་ན་ཕལ་ཆེར་རྒྱལ་བ་རིན་པོ་ཆེ་གཅིག་པུ་ཆགས་བསྡད་ཡོད་རེད་བསམ། རྒྱལ་བ་རིན་པོ་ཆེ་གི་མཛད་པའི་འཕྲིན་ལས་ནང་ནས་བཀའ་སློབ་ད་བརྒྱ་ཕྲག་སྟོང་ཕྲག་མང་པོ་གནང་ཡོད་རེད། དེ་གས་དེ་ཨ་ནི་ཡ་རླུང་འཕྲིན་ཁང་ནང་བཏང་ཡོད་རེད། ཚགས་པར་ཁང་ནང་བརྒྱབ་ཡོད་རེད། ད་ནང་བཞིན་ཡ་ཨ་ནི་ཡ་དྲ་རྒྱའི་ནང་བཏང་ཡོད་རེད། ད་ནང་བཞིན་རྒྱལ་བ་རིན་པོ་ཆེ་གི་ཕྱག་དེབ་ཕལ་ཆེར་ད་100་ལྷག་ཅིག་བཀའ་རྩོམ་གནང་ཡོད་རེད། བྱས་འདི་འདྲས་ཀྱི་ནང་ནས་ང་དེ་ལྟར་ད་དེ་ལོ་45་ཅིག་ཨ་ནི་གཞུང་ཞབས་ཞུ་གོ་སྐབས་རག་རེད། ཨ་ནི་འཛམ་བུ་གླིང་ནང་ལ་ག་ས་ག་ལ་འགྲོ་ཡའི་གོ་སྐབས་རག་རེད། ཨ་ནི་མི་འདྲ་མ་འདྲ་ཐུག་ཡའི་གོ་སྐབས་རག་རེད། ཨ་ནི་མི་དེ་ཚོས་ཀྱི་རྒྱལ་བ་རིན་པོ་ཆེའི་ཕྱག་དེབ་ཨ་ནི་འགའ་ཤས་ཨ་ནི་སོ་སོའི་སྔས་མགོའི་སྒང་ལ་བཞག་བྱས། ཤོག་ལྷེ་རྟགས་བརྒྱབ་བྱས་བྱས་ཨ་ནི་བའི་སློབ་སྦྱོང་བྱེད་ཀྱི་འདུག་དེ་འདྲས་བྱེད་མཁན་མི་དེ་གས་དེ་ཡང་མི་ད་ག་ཅིག་ཕལ་པ་ཅིག་སློབ་སྦྱོང་མེད་པ་དེ་འདྲས་མ་རེད། ཡང་མི་དེ་གས་དེ་ཅིག་ཆོས་གཅེས་པོ་བྱེད་མཁན་དེ་འདྲས་མ་རེད། མི་དེ་གས་དེ་ཡིན་པ་ཡིན་ན་འགའ་ཤས་ཚན་རིག་ཡོད་རེད། འགའ་ཤས་ཆབ་སྲིད་ཡོད་རེད། འགའ་ཤས་ཡང་ཚོང་ལ་ཡང་དོན་གཉེར་བྱེད་མཁན་ཡོད་རེད། བྱས་དེ་འདྲས་དེ་གས་དེ་ཡང་དོན་གཉེར་བྱས་བྱས་དོན་གཉེར་བྱས་བྱས་ཏེ་ཨ་ནི་ཀློག་བྱས་བྱས་ཏེ་སློབ་སྦྱོང་བྱས་ཏེ། ང་ལ་ད་དེ་ལྡི་ལི་གི་གཙུག་ལག་མཐོ་སློབ་ནང་ལ་ཡང་ད་ངེས་དོན་གཞུང་མ་རེད། Vice Chancellor དེ་འདྲས་ཞིག་ངོ་ཤེས་པ་བྱུང་། ཁོ་རང་ཟེར་འདུག་ཁོ་རང་མི་ཚེའི་ནང་ལ་ཨ་ནི་དེབ་སྟོང་ཕྲག་མང་པོ་ཀློག་ཡོད་ཀྱི་རེད། དེབ་གཅིག་ཐེངས་མ་གཉིས་ཀློག་པའི་དེབ་དེ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེའི་བཀའ་རྩོམ་གནང་བའི་དེབ་ཅིག་ཡིན། ཁོ་རང་དེབ་དེ་དགའ་ཤོས་ཡིན། བྱས་འཛམ་བུ་གླིང་གི་མི་གིས་ང་ཚོའི་དབུ་ཁྲིད། ང་ཚོའི་ཆོས་ཀྱི་དབུ་ཁྲིད་རེད་པ། ང་ཚོའི་སྐྱབས་གནས་འདི་གི་དོ་སྣང་འདི་ག་བྱེད་པ། བྱས་ང་རང་ཚོ་རེ་གི་དབུ་ཁྲིད་དེ་འདྲས་ཡོད་ཅིག་དབུ་ཁྲིད་དེ་གི་བཀའ་སློབ་གནང་ན། དབུ་ཁྲིད་དེ་གི་ལྗགས་རྩོམ་གནང་ན། ང་ཚོས་ག་ཚོད་ཀློག་གི་ཡོད། ང་ཚོས་དོན་གཉེར་ག་ཚོད་བྱེད་ཀྱི་ཡོད་རེད། ང་ཚོའི་སྔས་མགོའི་འོག་ལ་ཡང་བཞག་བྱས་ནས་ཤོག་གྲངས་ཤོག་གྲངས་རྟགས་བརྒྱབ་བྱས་ནས་ཡོད་རེད་པས། བྱས་ཙང་ང་ཚོས་འདི་ཡིན་ཟེར་ནས་མཚམས་མཚམས་ལ་ང་རང་ཚོ་རེ་གི་འཛམ་བུ་གླིང་ནང་ལ་ཡང་མི་གྲགས་པ་ཅན། གཞས་གཏོང་ཡིན་ན་རེད། གཞོན་སྐྱེས་ཡིན་ན་རེད་པ། ཨ་ད་ནི་ཚན་རིག་ཡིན་ན་འདི་འདྲས་ལ་ཡང་ཨ་ནི་བ་དེ་ཡིད་འཕྲོག་བྱས་བསྡད་དེ་འོ་དེ་སོ་སོ་ལ་ཨ་ནི་དབུ་ཁྲིད་ཡང་དག་ཡོད་པའི་འདིའི་མཚམས་མཚམས་ལ་ཚུར་ཡོད་འགྲོ་མེད་འགྲོ། ཡང་མཚམས་མཚམས་ང་ཚོས་ཁོ་ད་གྲོང་པའི་བླ་མའི་བཟོ་ཅིག་ཆགས་འདི་འདྲས་ཀྱི་ཡོང་གི་ཡོད་འགྲོ་མེད་འགྲོ། བྱས་འདི་འདྲས་ཡོད་ཅེ་ན་ང་རང་ཚོ་ལ་དབུ་ཁྲིད་འདི་འདྲས་ཡོད་ཅིག་ཚོར་བ་ཙམ་མ་ཡིན་པའི་གི་དབུ་ཁྲིད་དེ་གི་བཀའ་སློབ་ག་རེ་གནང་དེ་གས་ཡང་སྙིང་ལ་བཅངས་བྱས་ཏེ་སློབ་སྦྱོང་བྱས་བྱས་དེ་གས་ལག་ལེན་བསྟར་ཡིན་པ་ཡིན་ན། ཨ་དངོས་གནས་དྲང་གནས་ང་ཚོ་རྒྱལ་བ་རིན་པོ་ཆེ་ད་ཅི་དེ་ལྷ་ལྕམ་མཆོག་ད་རང་བཞུགས་པའི་དེ་བུད་མེད་ཚོ་བཀའ་གནང་། ང་ཚོ་དེ་གས་ཀྱི་ཨེ་རི་ཡ་ཆོས་ཤོག་མེད་པ་ཕལ་ཆེར་ཡོད་མ་རེད། ཁང་པ་ཚང་མའི་ནང་ཆོས་ཤོག་ཡོད་རེད། ཆོས་ཤོག་དེ་གས་དེ་མང་ཆེ་ན་ད་བརྒྱད་ཙམ་ཅིག་ཡོད་རེད། དེ་གས་ཆོས་ཤོག་ནང་ལ་ཀོ་པ་མེད་པ་རྩ་བ་ནས་ཡོད་མ་རེད། དེ་ལྟར་ང་ཚོས་རྒྱལ་བ་རིན་པོ་ཆེའི་སྐུ་པར་ཡི་གེ་བཞག་བྱས་ནས་རྒྱལ་བ་རིན་པོ་ཆེའི་སྐུ་པར་ལ་ཡང་ཕྱག་ཐལ་མོ་སྦྱར་སྐྱབས་སུ་མཆི་ཞུས་དང་ཆབས་ཅིག་ལ་རྒྱལ་བ་རིན་པོ་ཆེའི་བཀའ་གནང་བ་དེ་ང་ཚོས་ཉམས་ལེན་བྱེད་ཡག་ལག་ལེན་བསྟར་ཡག་ཨ་ནི་ད་ནང་བཞིན་གཞན་ཁག་སློབ་སྟོན་བྱེད་ཡག་ག་ཚོད་གནང་གི་ཡོད་པས་དེ་ང་ཚོ་སོ་སོ་སོར་ཡང་བཀའ་འདྲི་ཞུ་དགོས་པ་ཅིག་རེད་བསམ། ད་ལྟ་ཁ་ས་ཁ་ཉིན་རང་རྒྱ་གར་ལྡི་ལིའི་ནང་ལ་ཡང་རྒྱ་གར་གྱི་མཁས་པ་ཆབ་སྲིད་པ་གསར་འགོད་པ་གྲགས་ཅན་ཨ་རུན་ཤོ་རི་ཟེར་མཁན་ཡོད་རེད། ཁྱེད་རྒྱ་གར་འགའ་ཤས་ཀྱིས་ཕལ་ཆེར་ཨིན་ཊར་ནེཊ་ནང་གཟིགས་ཡོད། ཁོ་རང་ཕྱག་དེབ་བྲིས་པའི་གི་ཨ་ནི་ཕྱག་དེབ་ཅིག་རྒྱལ་བ་རིན་པོ་ཆེའི་ཁ་སང་འགྲེམས་སྤེལ་གནང་། བྱས་ཙང་ཁོ་རང་དེའི་སྐབས་དེར་ཅིག་གསུང་བཤད་ཅིག་བཏང་། དེའི་ནང་ལ་རྒྱལ་བ་རིན་པོ་ཆེ་ལས་འཛམ་བུ་གླིང་ནང་ལས་ཨ་ནི་གཟེངས་རྟགས་ད་བརྒྱ་ཕྲག་མང་པོ་འབུལ་བཞེས་གནང་ཡོད་རེད། སྤྱིར་བཏང་གང་ཟག་དེ་ལ་ཨ་ནི་གཟེངས་རྟགས་ཅིག་འབུལ་བཞེས་གནང་བ་ཡིན་ན། གང་ཟག་དེ་ལ་ཡང་ཆེ་བསྟོད་དང་གང་ཟག་དེའི་ཡང་ཆེ་མཐོང་སྤྲད་ཀྱི་ཡོད་རེད། ཡིན་ན་འཛམ་བུ་གླིང་གི་ཨ་ནི་གཟེངས་རྟགས་བརྒྱ་ཕྲག་ཞི་བདེའི་གཟེངས་རྟགས་གཙོས་པའི་གཟེངས་རྟགས་བརྒྱ་ཕྲག་ཁ་ཤས་ཕུལ་དེ་གས་དེ་རྒྱལ་བ་རིན་པོ་ཆེར་ཕུལ་བའི་རྐྱེན་བྱས་ནས་གཟེངས་རྟགས་འདིའི་ཡང་མཚན་སྙན་ཁྱབ་ཡོད་རེད། གཟེངས་རྟགས་འདི་ལ་ཕན་ཐོགས་བྱུང་ཡོད་རེད། བྱས་ང་ཚོ་དེ་འདྲའི་གང་ཟག་ཡོད་རེད། བྱས་ཙང་ཁོ་རང་འདི་བཀའ་གནང་། བྱས་དེ་འདྲ་ཡིན་ཙང་ང་ཚོའི་གི་མཚམས་མཚམས་ང་ཚོའི་དབུ་ཁྲིད་རེད་པ། དེ་འདྲ་ཡོང་གི་ཡོད་རེད་བསམ། ད་དེ་ནས་ཀྱི་མཛད་པ་གཉིས་པ་དེ། ཆོས་ལུགས་ཀྱི་མཐུན་སྒྲིལ་རེད། རྒྱལ་བ་རིན་པོ་ཆེ་གིས་འཛམ་བུ་གླིང་འདིའི་ནང་ལ་ཡང་ཨ་ནི་ཆོས་ལུགས་འདྲ་མ་འདྲ་བཞག་ཡོད་རེད། ཆོས་ལུགས་དེ་གའི་མ་འདྲ་དེ་གའི་དེ་དམིགས་ཡུལ་གཅིག་གྱུར་རེད། དམིགས་ཡུལ་མི་བཟང་པོ་བཟོ་ཡ། མི་ཡ་རབས་བཟོ་ཡ། ཨ་ནི་ཡ་མི་ལ་ཡ། ཞི་བདེ་བསྐྲུན་ཡག་གི་དེའི་དམིགས་ཡུལ་དེ་རེད། ཡིན་ན་ཡང་དམིགས་ཡུལ་དེ་རེད་དེ་ལྟ་གྲུབ་འདྲ་མ་འདྲ་བཞག་ཡོད་རེད། ལྟ་གྲུབ་བལྟས་ན་བར་ཁྱད་ཤིན་ཏུ་ཆེན་པོ་ཡོད་རེད། ཕར་ཚུར་མཐུན་ཡ་མེད་པ་སོགས་ཡོད་རེད། ཡིན་ན་ང་ཚོའི་ལྟ་གྲུབ་དེ་གས་དེ་ལྟ་གྲུབ་དེ་གས་དེ་ག་རེ་རེད་ཟེར་ན། ལྟ་གྲུབ་དེ་གས་ཁྱེར་བྱས་ནས་ཨ་ནི་མཐའ་མའི་དམིགས་ཡུལ་བསྒྲུབ་བྱ་དེ་གཅིག་གྱུར་ཡིན་པའི་ཆ་ནས་ཨ་ནི་དེ་གས་དེ་ང་ཚོས་ཆོས་གཅིག་གཅིག་ལ་གུས་ཞབས་བྱེད་དགོས་རེད། བྱས་འདི་འདྲས་ཡིན་པའི་ཆ་ནས་རྒྱལ་བ་རིན་པོ་ཆེ་གིས་ལྷན་རྒྱས་ཚོ་གསན་ཡོད་ཀྱི་རེད། ཕལ་ཆེར་ལོ་བདུན་བརྒྱད་ཅིག་གོང་ལ་ཨིང་ལན་ནང་ལ་ཡང་ཡེ་ཤུའི་གི་ཆོས་ཚོགས་ཅིག་གདན་འདྲེན་ཞུས་བྱས་ནས་རྒྱལ་བ་རིན་པོ་ཆེ་གིས་ཡེ་ཤུའི་གི་ད་ཆོས་ད་བའི་བལ་ཟེར་ཆོག་ད་ང་ཚོས་ཡེ་ཤུ་གཙོ་བོ་རེད། འདི་འདྲས་ཅིག་ནས་ཡ་རྒྱལ་བ་རིན་པོ་ཆེ་ཨ་ནི་ཁོ་རང་ཚོ་བླ་མ་ཚོ་ལ་ཡ་ཨ་ནི་ད་རིང་སློབ་གཉེར་ཅིག་གནང་རོགས་གནང་ཞུས། རྒྱལ་བ་རིན་པོ་ཆེ་གིས་ཡེ་ཤུའི་ཆོས་ཀྱི་ཨ་ནི་བླ་མ་ཚོ་ལ་ཡ་ཨ་ནི་ད་སློབ་གཉེར་གནང་བྱས་ནས་དེའི་ནང་ནས་ཀྱི་ཨ་ནི་ཡེ་ཤུའི་བླ་མ་མང་པོས་ངུས་བྱས། ད་རེས་རྒྱལ་བ་རིན་པོ་ཆེས་ཡེ་ཤུའི་ཆོས་བཀའ་གནང་བའི་རྐྱེན་བྱས་ཏེ་ནི་ང་ཚོས་ཡེ་ཤུ་ལ་ཡ་དད་པ་ཆེར་ཕྱིན། དོན་གཉེར་ཆེར་ཕྱིན། མཐོ་ཆེར་ཕྱིན་འདི་རེད་ཞུ། ང་ཚོའི་རྒྱལ་བ་རིན་པོ་ཆེ་འདི་ཅིག་ཆོས་ལུགས་མཐུན་སྒྲིལ་ཞུ་ཚུལ་ཡང་སྐུ་མདུན་གྱིས་ང་རང་ཚོ་ལ་ནང་པ་ཡག་པོ་རེད། ཆོས་ལུགས་འདི་གཞན་དག་གི་སྐད་དེ་སྡུག་རེད་གསུང་གི་མ་རེད། ཆོས་ལུགས་གཞན་དག་རྒྱལ་བ་རིན་པོ་ཆེ་གིས་ཉམས་ལེན་གནང་བྱས། རེད་པ། ཨ་ནི་གོང་འཕེལ་ལྟར་ཅིག་དེ་འདྲས་རྐྱེན་པས་ཀྱི་ད་རེས་ཁ་སང་གི་ཅིག་ད་ཧིན་དུའི་བླ་མ་ཡིན་ནའི་རེད། ད་ག་ནང་བཞིན་ཡེ་ཤུའི་བླ་མ་ཡིན་ནའི་རེད། ཁ་ཆེའི་བླ་མ་ཡིན་ནའི་རེད། ཇིའུ་བླ་མ་ཡིན་ནའི་རེད། དེ་འདྲས་ཆ་ནས་རྒྱལ་བ་རིན་པོ་ཆེ་ཨ་ནི་དངོས་གནས་དྲང་གནས་ཀྱི་ཨ་ནི་ཆོས་ལུགས་ཚང་མས་ཀྱི་ཨ་ནི་གཅིག་གྱུར་གྱི་གུས་བརྩི་བྱེད་ཡག་གི་ཨ་ནི་འཛམ་བུ་གླིང་ནང་ལ་བླ་ཆེན་ཅིག་ཆགས་བསྡད་ཡོད་རེད་བསམ། ལྷག་པར་དུ་མི་དེ་ང་རང་ཚོ་རེད། ནང་པའི་ནང་ཆ་བཞག་ནས་ནང་པའི་ནང་ལ་ཡ་ཐེག་པ་ཆེ་ཆུང་ཐེག་ཆེན་ཐེག་དམན་ཐེ་ར་ཝ་དི་རེད་པ། མ་ཧཱ་ཡ་ན་ཟེར་གཉིས་ཆགས་བསྡད་ཡོད་རེད་པ། ཨ་ནི་ཐེག་ཆུང་ཡ་ཉམས་ལེན་བྱེད་མཁན་གྱི་དཔེ་དེ་ད་ལུང་པ་ཐའི་ལེན། འབར་མ། སི་རི་ལང་ཀ་དེ་ཚོའི་གི་བར་ལམ་གཅིག་ནས་ད་དེ་སྔོན་སྔོན་ཡིན་པ་ཡིན་ན། ང་ཚོ་ནང་པའི་ཆོས་བོད་པའི་ནང་པའི་ཆོས་དེ་བླ་མ་ཡིན་ཟེར་བྱས་ཕལ་ཆེར་ནང་པ་ལ་ངོས་འཛིན་མ་བྱས་བྱས་དེ་ག་ཅིག་ཡ་ད་དབྱེ་བ་ཅིག་བྱས་ནང་པ་ཕལ་ཆེར་ངོས་འཛིན་མ་བྱས་བྱས་དེ་འདྲ་ཡིན་ཟེར་ན། ཟླ་ཉིན་གཞེས་ཉིན་རྒྱལ་བ་རིན་པོ་ཆེ་གིས་ད་ཨ་ནི་ང་ཚོའི་གི་ངེད་ཀྱི་ཆོས་ལུགས་ཚང་མ་མཉམ་དུ་མཐུན་སྒྲིལ་བྱེད་དགོས་རེད། མཉམ་རུབ་ཐོག་ནས་འཛམ་བུ་གླིང་མི་ལ་ཡ་ཞབས་འདེགས་སྒྲུབ་དགོས་ཟེར་བསྡད་ཡོད་རེད། བྱས་ང་རང་ཚོ་ལ་ནང་པའི་བར་ལ་ཐེག་པ་ཆེ་ཆུང་གི་བར་ཁྱད་བཟོ་བ་ཅིག་བྱས་ཅིག་ཕར་ཚུར་ཅིག་ལྟ་ཚུལ་མཐུན་ཚུལ་ཡོད་པ་སོགས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ཨ་ནི་ཡང་ཐེག་དམན་གྱི་བླ་ཆེན་ཚོ་གདན་འདྲེན་ཞུས་བྱས་བྱས་ཏེ་ཨ་ནི་ཡང་ཅིག་འདུལ་ཁྲིམས་གཙོ་བོ་གྱུར་པའི་ཐོག་ནས་ཨ་ནི་ཡང་ཕར་ཚུར་ཅིག་གོ་བསྡུར་སྦྱང་བཤད་བྱ་གལ་ཆེན་པོ་འདུག་ཅེས་འདི་བཀའ་གནང་། དེ་འདྲ་ཡིན་ཟེར་ནས་ཟླ་ཉིན་ཕལ་ཆེར་རེད། སི་རི་ལང་ཀ་ནང་ནས་ད་བླ་ཆེན་ཁག་18ཅིག་བླ་ཆེན་རེད། མཁས་པ་རེད། དེ་འདྲའི་ཁག་18གདན་འདྲེན་ཞུས། ཨ་ནི་དེའི་ནང་ནས་ད་སི་རི་ལང་ཀ་གི་ བླ་ཆེན་དགུང་ལོ་93ལ་རེད་ད་སྲིད་ལ་ང་དང་བླ་ཆེན་ཆེ་ཤོས་ཅིག་བྱས་ཁོ་རང་ཕེབས་བྱས་བྱས་ཨན་སྲིད་ལ་ལ་ལྡི་ལི་ཡོད་པའི་གཞུང་ཚབ་ཁང་གི་ང་ཡི་ཚུར་སྐད་བཏང་བྱས་མཇལ་བཅར་ག་འདྲ་ཡིན་ལ་བྱས་སྐད་ཆ་དྲིས། ཁྲིམས་དང་ཆབས་ཅིག་ལས་ང་ཚོ་ཚོགས་འདུ་ཚོགས་པའི་སྐབས་དེ་ལ་རྒྱལ་བ་རིན་པོ་ཆེ་ཞབས་བཀྱག་ག་འདྲས་བྱས་ནས་བཞུགས་རེད། ཞབས་བཀྱག་མཐོ་དམན་ག་འདྲས་ཡོད་རེད། ང་ཚོའི་བླ་ཆེན་ཚོ་ཞབས་བཀྱག་མཐོ་དམན་ག་འདྲས་བྱས་རེད། ག་འདྲས་བཞུགས་རེད་བྱས་དེ་འདྲས་བཀའ་གནང་། བྱས་ངས་དེའི་སྐབས་ལ་ག་རེ་ཞུས་རེད་ཟེར་ན། ཨ་ནི་སང་ཉིན་མཇལ་འཕྲད་གནང་སྐབས་དེ་ལ་ཨ་ནི་རྒྱ་ཅོག་རིང་པོ་ཅིག་ག་དེ་ལ་ཞབས་བཀྱག་འདྲ་མཉམ་ཅིག་བཞུགས་ཡ་རེད། སུ་གཅིག་ལས་འགན་དམིགས་བསལ་འགན་གནང་མ་རེད། རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་ང་ཚོ་མི་གཅིག་གྱུར་རེད་ད། བྱས་རྒྱལ་བ་རིན་པོ་ཆེ་འདི་རེད་མ་གཏོགས་ཅིག་རྒྱལ་བ་རིན་པོ་ཆེ་ཁོ་རང་གིས་ང་རྦད་དེ་གང་ཟག་ཨ་ནི་ཁྱེད་རང་ཚོ་འདྲ་མཉམ་ཡིན་མ་གཏོགས་ཅིག་ང་དམིགས་བསལ་འགན་ཡིན་བསམ་མི་འདུག་ཅེས་འདི་འདྲ་བཀའ་གནང་གི་ཡོད་རེད། འོ་འདི་འདྲ་ཞུས་བྱས་ཨ་ནི་སང་ཉིན་ཡ་དངོས་མཇལ་འཕྲད་གནང་སྐབས་དེར་ཨ་ནི་དེ་སྒྲོག་ཙེའི་སྒང་ལ་ཡ་ཨ་ནི་བསྟན་བཤིག་བག་ལེབ་བྲིས་བཞག་པ་དང་རྒྱལ་བ་རིན་པོ་ཆེས་བསྟན་བཤིག་བག་ལེབ་ཕར་འདུག་བྱས་ནས་བཤུས་གནང་བྱས་ནས་ཨ་ནི་འདི་དེ་ང་ཚོས་མིར་སྟོན་ཡག་གི་འདྲ་ཆགས་པོ་དེ་མ་རེད། ཟ་ཡག་རེད། ང་ཚོ་མཆོད་རོགས་གནང་མཆོད་རོགས་གནང་བྱས་རྒྱལ་བ་རིན་པོ་ཆེ་གཅིག་བཞེས། ཨ་འདི་ལ་སྐུ་མདུན་གྱིས་ཡ་བཀའ་གནང་ཡག་དབུ་བཙུགས་བྱས་ཕལ་ཆེར་སྐར་མ་45ཅིག་བཀའ་གནང་མེད་འགྲོ། དེ་འདྲ་ཅིག་བཀའ་གནང་བའི་རྗེས་ལ་ཨ་ནི་སྐར་མ་45ཐོག་ལ་རྒྱལ་བ་རིན་པོ་ཆེ་ཡ་ད་ཁ་ཐུག་ཞུ་ང་རེད། དེའི་ཞུ་ངའི་སྲིད་ལ་ང་གི་བླ་ཆེན་དགུང་ལོ་93བྱས་པ་ཡ་བཞེངས་བྱས་རེད། ཁོ་རང་ཡ་ད་སྐུ་པར་ནང་ནས་ད་ཁོ་རང་རྩ་ཆེ་ཤོས་དེ་ཡིན། ཞལ་འདོན་ཕྱག་དེབ་རྦད་དེ་ཅིག་གྲགས་པ་ཆགས་རྩ་ཐོ་ཆགས་ཤག་ཁོ་རང་ཞུས། ང་རྩ་ཆེ་ཤོས་དེ་ཡིན། ད་ད་རིང་ང་དེ་རྒྱལ་བ་རིན་པོ་ཆེ་ལ་ང་ཕྱག་རྟགས་ཕུལ་ཡིན། བྱས་དེའི་ནང་ཡོད་པའི་གི་ཨ་ནི་ཅིག་ད་ང་རང་ཚོ་རེད། བོད་པའི་གི་ད་བླ་མ་ཡོད་རེད། ཨ་ད་ནང་བཞིན་གྱི་ཨ་སྲིད་ལ་ང་གི་བླ་མ་དང་མཁས་པ་དེ་གའི་ཚང་མ་ཤ་ཁོག་པ་རེད་ཤག་བྱས་འདི་འདྲས་ཡིན་ཟེར་ནས་ངས་འདི་ཞུ་ཡ་ག་འདུག་ཟེར་ན། ང་ཚོའི་གི་ང་རང་ཚོ་རེ་ཁྱད་ནོར་འབྱོར་བ་འདི་ང་ཚོའི་དབུ་ཁྲིད་ཡང་དག་པ་ཡིན་ཟེར་ཡ་འདི་ང་རང་ཚོ་རེ་ལབ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་འདི་ཨ་ནི་རྒྱལ་ཀུན་སྙིང་རྗེའི་རང་གཟུགས་རེད་པ། ཨ་ནི་སྤྱན་རས་གཟིགས་ཀྱི་རྣམ་སྤྲུལ། ཨ་ནི་བོད་ཁ་བ་གངས་ཅན་གྱི་ལྷ་སྐལ་ཞུ་བ་རེད། འཛམ་བུ་གླིང་གི་མིའི་གི་ཨ་ནི་བོད་ཁ་བ་ཅན་གྱི་ལྷ་སྐལ་དང་སྤྱན་རས་གཟིགས་རྣམ་སྤྲུལ་ངོས་འཛིན་བྱེད་ཀྱི་ཡོད་མེད་ཧ་མ་གོ། ཡིན་མིན་ན་རྒྱལ་ཀུན་སྙིང་རྗེའི་རང་གཟུགས་ཡིན་པ་དེ་འཛམ་བུ་གླིང་ཡོངས་གྲགས་བྱས་ཡོད་ལན་བྱེད་བ། བྱས་འདི་འདྲས་ཡིན་པའི་ཆ་ནས། ང་རང་ཚོ་ལ་རྒྱལ་བ་རིན་པོ་ཆེ་ལ་ཡ་ཆེ་བསྟོད་གུས་བཀུར་ཡིད་ཆེས་བྱེད་ཡ་འདི་ག་དེ་ང་ཚོས་ནོར་ཡོད་མ་རེད་བསམ། ང་ཚོ་སྤོབས་པ་སྐྱེ་ཡ་ཅིག་འཛམ་བུ་གླིང་འདིའི་ནང་ལ་ཡ་དངོས་གནས་དྲང་གནས་ཀྱི་ཚང་མ་རྒྱ་མི་དང་བྱེད་མི་ཡིན་ན། རྒྱ་མི་གི་རྒྱ་མི་དེ་རིང་ཁ་སང་འཛམ་བུ་གླིང་རྒྱལ་ཁབ་མང་ཆེ་ཞེད་སྣང་ཆེ་འཚེར་སྣང་ཆེ་བསྟུན་མཁས་བྱེད་དགོས། འཛམ་བུ་གླིང་འདིའི་ནང་དེ་རིང་ཁ་སང་དཔལ་འབྱོར་སྟོབས་ཤུགས་བྱས་ན་སྟོབས་ཤུགས་ཆེ་ཤོས་ཆགས་བསྡད་པ་རེད། ཕལ་ཆེར་ག་ལེ་ག་ལེ་ད་ཨང་དང་པོ་ཆགས་ཡག་གི་ཉེན་ཁ་འདུག་ཟེར་སྐད་རྒྱབ་ཡོད་རེད། དྲག་པོའི་སྟོབས་ཤུགས་ཆ་བཞག་ཡིན་ན་འཛམ་བུ་གླིང་ནང་ཞེ་པོ་ཅིག་ཆགས་བསྡད་ཡོད་རེད། མི་འབོར་ཡོད་རེད། འཛམ་བུ་གླིང་ཚང་མས་བསྟུན་མཁས་བྱེད་ཡོད་རེད། དེ་འདྲས་ཅིག་སྟོབས་ཤུགས་ཡོད་གི་ཡོད་གི་རེད། རྒྱལ་བ་རིན་པོ་ཆེ་རེད། ཨ་ནི་རྒྱ་མི་གིས་ག་རེ་བྱས་ནས་མཚན་སྨད་ཞུ་དགོས་རེད། རྒྱལ་བ་རིན་པོ་ཆེ་ཡ་ཞབས་བཅགས་བྱས་ཞལ་ཨ་ནི་འདི་ཆེ་བསམ་གི་འཛམ་བུ་གླིང་རྒྱ་མིས་ག་རེ་བྱས་ཞེད་སྣང་བྱེད་དགོས། རྒྱ་མིས་ཞེད་སྣང་བྱས་རྒྱ་མིས་རྒྱལ་བ་རིན་པོ་ཆེ་འདི་གི་རྐྱེན་བྱས་ནས་ཉི་མ་གཅིག་ཁོང་ཚོར་དཀའ་ངལ་བཟོ་ཡ་ཅིག་ཉི་མ་གཅིག་དངོས་གནས་དྲང་གནས་ཀྱི་ཁོང་ཚོར་ཡ་ཉེན་ཁ་ཡོད་ཅིག་མཐོང་གི་ཡོད་རེད་ཟེར། བྱས་རྒྱལ་བ་རིན་པོ་ཆེ་རྒྱ་མིས་སྐད་རྒྱག་དེ་རྒྱལ་བ་རིན་པོ་ཆེ་ཞེད་བྱས་ནས་སྐད་རྒྱག་གི་ཡོད་རེད་ཟེར། རྒྱལ་བ་རིན་པོ་ཆེ་གི་སྤོབས་པ་ལ་རེད། རྒྱལ་བ་རིན་པོ་ཆེ་གི་ཡ་འཛམ་བུ་གླིང་ལ་ཡ་གུས་བཀུར་བྱེད་ཡ་དེ་བཟོད་མ་ཐུབ་བྱས་ནས་རྒྱ་མིས་ཡ་སྐད་རྒྱག་གི་ཡོད་རེད་ཟེར། བྱས་དེ་འདྲ་ཡིན་ཙང་ནས་ང་རང་ཚོ་ལ་བོད་པའི་གནས་ཚུལ་ཕྱོགས་གཅིག་ནས་ཉག་ཕྲ་པོ་དངོས་གནས་དྲང་གནས་ང་ཚོ་ལ་ཡ་ཁ་གཏད་རྒྱ་མི་ནང་བཞིན་གྱི་དངོས་གནས་དྲང་གནས་ངོ་ཚ་ཁྲེལ་གཞུང་མེད་པ། འཛམ་བུ་གླིང་ཡ་ཁྲིམས་དང་སྒྲིག་ལ་ཡ་ཨ་ནི་བརྩི་བཀུར་མེད་པ། ཨ་ནི་དངོས་གནས་དྲང་གནས་མི་གཅིག་དབང་འཛིན་འདི་འདྲས་ཀྱི་རྒྱལ་ཁབ་ཡོད་དེ། ང་རང་ཚོ་ལ་དབུ་ཁྲིད་ཡོད་རེད། ང་རང་ཚོར་དྲང་པོའི་གི་རྒྱབ་རྟེན་ཡོད་རེད། ང་ཚོར་མི་མང་ལ་ཡང་སེམས་ཤུགས་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་བོད་པའི་གནད་དོན་དེ་ལ་རེ་བ་མེད་པ་དང་བོད་པའི་གནད་དོན་ཅིག་ཁོ་ཅིག་ ཁ་སྐད་ཆགས་ཡ་ཆགས་བསྡད་ཡ་མ་རེད་བསམ། དེ་འདྲ་ཅིག་མེད་པ་ཡིན་པ་ཡིན་ན་ད་ད་ཅི་ལྷ་ལྕམ་མཆོག་བཀའ་གནང་སོང་། རང་ཚོ་ལ་མི་མང་གིས་དངོས་གནས་དྲང་གནས་ཀྱི་ཡ་སེམས་ཤུགས་བྱས་བྱས་སེམས་ཁུར་བྱས་བྱས་གནང་དགོས་རེད་མ་གཏོགས་ཅིག་འདུག་བྱས་བྱས་ང་ཚོས་ཀྱི་ཡ་སྣང་བ་ག་བྱས་རེད་པ། ད་དངོས་གནས་དྲང་གནས་ཀྱི་ཅིག་སོ་སོ་དེ་སུད་སི་མི་སེར་ཆགས་སོང་། ད་ང་དེ་ཨེ་ནི་ང་སྤུ་གུ་དང་ཚང་མ་འགྲིག་སྟེ་ལས་ད་ང་དཀའ་ངལ་མེད་བསམ་བསྡད་ཡིན་ན་ཨེ་ནི་ང་ཚོའི་གི་ཏོག་ཙམ་གི་ཁྱད་མཚར་པོ་ཞིག་རེད་བསམ། གཞན་དག་གལ་ཡིན་ནི་མེད་ནའི་ཡང་སོ་སོའི་མི་རིགས་ཀྱི་ཐོག་ནས་ཐབས་སྐྱོ་པོ་རེད། ཨ་ནི་ང་ཚོ་ལས་འབྲས་རེད། ལས་འབྲས་ནང་ནས་ཨ་ནི་ཡང་སྡུག་བསྔལ་ཆགས་འགྲོ་གི་རེད་བསམ། ད་དེ་ནས་ཀྱི་རྒྱལ་བ་རིན་པོ་ཆེའི་མཛད་པ་ད་གསུམ་པ་དེ་མཛད་པ་གཉིས་པོ་དེ་རྒྱལ་སྤྱིའི་འགན་ཁུར་ད་མཛད་པ་རེད། རྒྱལ་བ་རིན་པོ་ཆེའི་མཛད་པ་གསུམ་པ་དེ་ཨ་ནི་ང་ཚོའི་བོད་སྐོར། རྒྱལ་བ་རིན་པོ་ཆེ་ཡང་སེ་བཀའ་གནང་འདུག་ཨ་ནི་ཡ། 1642ཀྱི་རྒྱལ་བ་སྐུ་ཕྲེང་ལྔ་པ་ནས་བྱས་ཅིག་ཨ་ནི། 2011སྤྱི་ཟླ་8པའི་ཚེས་1བར་དུ། རྒྱལ་བ་སྐུ་ཕྲེང་རིམ་བྱོན་རྒྱལ་བ་ལྔ་པ་ནས་བྱས་ཅིག་རྒྱལ་བ་སྐུ་ཕྲེང་14ཨ་ནི་ཡ། བོད་ཆོས་སྲིད་གཉིས་ཡ་ཆོས་སྲིད་ཟུང་འབྲེལ་ཡ་ཐུགས་འགན་བཞེས་པ། 2011སྤྱི་ཟླ་8པའི་ནང་ལ་ཡ། རྒྱལ་བ་རིན་པོ་ཆེ་གིས་ཆབ་སྲིད་ཐུགས་འགན་འདི་ད་ཨ་ནི་ཡ་མང་མོས་ཡ་འོས་འདེམས་བྱས་པའི་གི་ཆབ་སྲིད་ཡ་ད་དབུ་ཁྲིད་ཡ་བཙན་བྱོལ་ནང་ཡིན། དེ་ནས་བྱས་ཅིག་ད་ངའི་འགན་འདི་ད་ཨ་ནི་ད་བོད་པའི་གི་ཆོས་དང་རིག་གཞུང་གོམས་གཤིས་ཨ་ནི་དེ་གས་ཡ་ད་མི་ཉམས་གོང་འཕེལ་ཉམས་པ་སླར་གསོ་བྱེད་ཡ་དེ་ཡིན། དེ་རྒྱལ་བ་རིན་པོ་ཆེས་གསུང་ཡ་དེ་བོད་པའི་ཡ་ཆོས་དང་རིག་གཞུང་གོམས་གཤིས་འདི་གས་དེ་ད་ག་ཅིག་ཡ་ཞེན་ཁོག་བྱས་བྱས་དེ་འདྲས་རྒྱལ་བ་རིན་པོ་ཆེ་གནང་མཁན་མ་རེད་པ། རྒྱལ་བ་རིན་པོ་ཆེ་གིས་བོད་པའི་གོམས་གཤིས་དང་བོད་པའི་རིག་གཞུང་འདི་གི་ང་ཚོ་བོད་པའི་གི་མི་སོ་སོའི་ཉིན་རེའི་མི་ཚེའི་ནང་ལ་ཡ་ཕན་ཐོགས་ཡོད་ཙམ་མ་ཡིན་པའི་གི་འཛམ་བུ་གླིང་ཡ་བདེ་སྐྱིད་བསྐྲུན་ཡག་གི་ནུས་པ་ཡོད་པའི་གི་ང་ཚོ་རིག་གཞུང་ཅིག་རིག་གཞུང་དེ་ད་རེས་ཁ་སང་རྒྱ་མི་གིས་ཡང་མི་རིགས་དོ་སྣང་བྱེད་ཀྱི་ཡོད་དེ་རྒྱ་ནག་སྲིད་གཞུང་གིས་ཞེད་སྣང་བྱས་བྱས་ནས་རྩ་མེད་བཟོས་ཏེ། བྱས་འདི་ང་ཚོས་སྲུང་སྐྱོབ་བྱེད་དགོས། བྱས་འདི་འདྲའི་སྲུང་སྐྱོབ་བྱེད་པའི་སྐབས་དེར་ད་ད་ཅི་འདྲའི་བཀའ་གནང་སོང་། ང་ཚོ་དངོས་གནས་དྲང་གནས་སུའུ་ཙེར་ལན་མཐུན་རྐྱེན་འཛོམས་པོ་ཡོད་རེད། སྐྱིད་པོ་ཡོད་རེད། ཡོད་རེད་དེ། ང་ཚོའི་གཞོན་སྐྱེས་ཚོ་གི་སུད་སི་གི་དེང་དུས་འགྲོ་སྟངས་ང་ཚོས་ཤེས་བྱས་བྱས་འདི་གཅིག་པོ་ང་ཚོ་བདེ་སྐྱིད་ཐོབ་ཀྱི་མ་རེད་བསམ། འདི་གཅིག་པོ་གི་བོད་པ་འདི་ཐུན་མོང་མ་ཡིན་པ་ཆགས་ཀྱི་མ་རེད་བསམ། མགོ་སེར་པོ་དང་ཁྱད་པར་གང་ཡང་ཆགས་ཀྱི་བོད་པ་འདི་འདྲ་འདྲའི་ནང་ནས་མ་འདྲ་ཆགས་དགོས་ཀྱི་ཡོད་པ་ཡིན་ན། དེ་རིང་ཁ་སང་གི་འཕྲུལ་རིག་དང་ཚན་རིག་གི་སྤྱི་ཚོགས་འདིའི་ཐོག་ལ་སོ་སོའི་རིག་གཞུང་གོམས་གཤིས་དེ་གས་ཀྱང་འཇགས་ཐུབ་པ་རེད་བསམ། དེ་གས་ཟུང་འབྲེལ་ཡ་བོད་པ་ཅིག་འཚར་ལོངས་བྱས་པ་ཡིན་ན་བོད་པ་དེ་འཛམ་བུ་གླིང་ཡ་མི་ཡག་ག་བྱས་ཡ་མི་ཆགས་ཡོད་རེད་བསམ། བོད་པ་ཟེར་ཡ་གི་དམིགས་བསལ་ཆགས་ཡོད་རེད་བསམ། ང་ཚོ་དེ་སྔ་བོད་ནང་ལ་ཡ་ཚན་རིག་དང་འཕྲུལ་རིག་ཡར་རྒྱས་རྒྱུ་དངོས་པོའི་ཡར་རྒྱས་ཕྱིན་ཡོད་མ་རེད། ང་ཚོའི་ཆོས་དང་རིག་གཞུང་ཐོག་ལ་ང་ཚོ་རྗེས་ལུས་ཐེབས་ཡོད་མ་རེད་དམ། ད་རེས་ཁ་སང་ཚན་རིག་ལ་ཡ་འཛམ་བུ་གླིང་མི་ཡ་ཁ་མིག་ཡར་ལྟ་བྱེད་མཁན་ཚན་རིག་པ་ཡ་ཨ་ནི་གལ་ཆེ་ཤོས་དེ་ཚོས་ཀྱི་བོད་པའི་རིག་གཞུང་ལབ་སྐབས་དེ་ལ་ཨ་ནི་གཞི་ནས་ཡ་མིག་ཟིམ་ཟིམ་བྱས་བྱས་འདི་ལ་འཛམ་བུ་གླིང་ཕན་ཐོགས་ཡོད་བྱས་འདུག་བ་ཟེར་འདི་འདྲ་ཆགས་ཡོད། བྱས་ང་ཚོ་འདི་འདྲས་ཀྱི་རིག་གཞུང་ཕྱུག་པོ་བཟང་པོ་གཏིང་ཟབ་པོ་ཨ་ནི་འཛམ་བུ་གླིང་སོ་སོ་ཙམ་མ་ཡིན་པར་འཛམ་བུ་གླིང་ཕན་ཐོགས་བྱས་ཡོད་པ་ཡིན་ན་འདི་ང་ཚོའི་འཐུས་ཤོར་ཕྱིན་པ་ཡིན་ན་འདི་ཐབས་སྐྱོ་པོ་རེད་བསམ། དེ་འདྲས་ཡིན་པའི་ཆ་ནས་ག་ཞིག་དེ་སེམས་ཤུགས་ང་ད་དེ་ཁོང་རབ་སྒང་ལ་ནང་མི་ཡ་དཔེ་བཞག་བྱས་ནས་བཀའ་གནང་སོང་། ཡིན་ཙང་འདི་ནང་མི་གཅིག་ལ་དཔེ་བཞག་དེ་དེ་བཞིན་དུ་ང་ཚོ་ཚང་མས་ཀྱི་སོ་སོའི་ཁྱིམ་ཚང་ནང་ལ་དངོས་གནས་དྲང་གནས་ཡག་འདུག་ཅི་ལྟར་ཕྱག་ལས་ཕེབས་བྱས་སྐུ་ངལ་ཚ་པོ་ཡོད་དེ་ཕ་མ་སྤུ་གུ་སྤུ་གུ་བར་ལ་ཡ་བཀའ་མོལ་གནང་ཡ་མེད་བྱས་ནས་ཡག་འདུག་ཕེབས་དང་ཨ་ནི་ཊེ་ལེ་བི་ཞན་ལྟ་བུ་ན་རེད། ཨ་ནི་ཡ་ཁ་ལག་བཟོ་ན་འདིར་ཡ་མགོ་སྐོར་བྱས་བྱས་ནས་ཨ་ནི་ཡ་གཅིག་གི་ཨ་ནི་གཅིག་དེ་ ག་ཟེར་རེད། སོ་སོའི་རིག་གཞུང་སོ་སོའི་གོམས་གཤིས་སོ་སོའི་རྩ་དོན་འདི་འདྲའི་ཐོག་ད་གའི་བསམ་བློ་མེད་པ་བྱས་ཕྱིན་པ་ཡིན་ན། ཨ་ནི་ག་ལེ་ག་ལེ་གི་ཨ་ནི་ཕ་མ་བུ་ཕྲུག་ཚོ་ཡ་འཚར་ལོངས་བྱས་པ་ཡིན་ན་ཨ་ནི་འདིའི་འབྲེལ་བ་དེ་ཡ་གཏིང་ཟབ་འབྲེལ་བ་མེད་པའི་གི་ཨ་འབྲེལ་བ་ཁ་ཡིན་པའི་ཆ་ནས་ཡིན་བསམ། ཡིན་འདྲ་ཡིན་པའི་ཆ་ནས་ང་ཚོ་ཚང་མས་ཡ་འགན་འཁྱེར་བྱས་ཡ་སོ་སོའི་ཁྱིམ་ཚང་ནང་ནས་ཨ་སོ་སོའི་རིག་གཞུང་སོ་སོའི་གོམས་གཤིས་འདི་གས་དེ་ལ་ཡ་གསོ་སྐྱོང་བྱེད་ཐུབ་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་རེད་བསམ། བྱས་འདི་ད་རྒྱལ་བ་རིན་པོ་ཆེ་གི་བོད་པའི་རིག་གཞུང་བྱས་ཙང་ངས་ཡ་དེ་རྗེས་དེ་རྒྱལ་བ་རིན་པོ་ཆེ་གི་མཛད་འགན་གཙོ་བོ་གསུམ་ག་རེ་ཡོད་ངོ་སྤྲོད་ཞུས་སོང་། དེ་ལ་ངས་ད་སྙིང་བསྡུས་ཀྱི་ནང་ནས་སྙིང་བསྡུས་ཞེ་དྲག་ཐུབ་ཀྱི་མ་རེད། རྒྱལ་བ་རིན་པོ་ཆེའི་མཛད་པ་བརྒྱད་དེ་འདི་ཞུ་ཡ་ཡིན། ཨ་ནི་གལ་ཆེ་ཤོས་ད་ཅི་དེ་སེམས་ཤུགས་བཀའ་གནང་སོང་། ང་ཚོ་གཅིག་སྒྲིལ་ཟེར་ཡ་ཡོད་རེད་པ། ཞེ་པོ་ཅིག་གནད་འགག་ཆེན་པོ་རེད། རྒྱ་མིས་དེ་རིང་ཁ་སང་ལབ་ཀྱི་འདུག་ས། རང་བཙན་རྩོད་མཁན་མི་ཡིན་མིན་ན་ང་ཚོ་རྒྱབ་སྐྱོར་བྱེད་དགོས་ད། ག་རེ་བྱས་རྒྱབ་སྐྱོར་བྱེད་དགོས་རེད་ཟེར་ན་དེ་གྱད་དེ་ཏཱ་ལར་ངོ་རྒོལ་བྱེད་མཁན་མི་རེད། ཏཱ་ལར་ངོ་རྒོལ་བྱེད་མཁན་མི་ག་འདྲས་བྱོས་ན་འདི་ང་ཚོ་གསོ་སྐྱོང་བྱེད་དགོས། ང་ཚོའི་དགྲ་སུ་རེད་ཟེར་ན་ཏཱ་ལ་རེད། ཏཱ་ལའི་ནུས་པ་བཅག་པ་ཡིན་ན་ང་ཚོ་རྒྱལ་ཁ་ཐོབ་རེད། ཏཱ་ལའི་ནུས་པ་བཅག་མ་ཐུབ་བར་དུ་ལ་ང་ཚོ་དཀའ་ངལ་ཆགས་བསྡད་ཀྱི་རེད། འདི་རྒྱ་མིའི་སྲིད་ཇུས་རེད། འདི་རྒྱ་མིའི་སེམས་ཁྲལ་རེད། འདི་རྒྱ་མིའི་སྲིད་ཇུས་དེ་རྒྱ་མིའི་སེམས་ཁྲལ་རྒྱ་མིའི་སེམས་སྡུག་ཡིན་མིན་ན་འདི་ང་ཚོས་ཀྱི་ཡར་བཟུང་བྱས་བྱས་ང་ཚོའི་རྒྱལ་ཁབ་རྩིས་བྱས་འདི་ང་ཚོས་ཀྱི་འགན་འཁྱེར་བྱས་ང་ཚོ་ཆིག་སྒྲིལ་ཡོང་བཟོ་དགོས་པ་བྱས། འདི་འདྲ་ཡིན་ཚེ་ནས་རྒྱ་མིའི་སྲིད་ཇུས་འདི་ཡིན་ན་ང་ཚོའི་ནང་སེར་ཀ་ཡོད་པས་སེར་ཀའི་ནང་རྒྱ་མི་འཛུལ་ཡོང་གི་རེད། འཛུལ་བདེ་པོ་ཆགས་ཡོད་བྱས། འདི་འདྲ་ཡིན་ཚེ་ནས་འདི་འཛུལ་མ་ཐུབ་ཅིག་ང་རང་ཚོ་ལ་སོ་སོ་སོའི་གི་འགན་འཁྱེར་ཅིག་བྱེད་པ་འདི་ཞེ་དྲག་གལ་ཆེན་པོ་རེད་བསམ། ཐུགས་རྗེ་ཆེ། སྐུ་ངོ་འདི་བཀའ་སློབ་འདི་དེ་རིང་གཅིག་པོ་མ་རེད། སྔོན་མ་ཧོ་ཀན་ལ་སྐུ་ངོ་བཀའ་སློབ་གནང་རེད། ལྷ་ཚང་སྐུ་ཞབས་བཀའ་སློབ་གནང་ཞིང་བཀའ་སློབ་དེ་ཚོའི་གྲས་ཀྱིས་ང་ཚོར་ཕན་ཐོགས་ཤིག་བྱུང་། ག་རེ་ཟེར་ན་མི་གང་ག་གཉིད་སད། ཁོང་གི་བཀའ་སློབ་དེ་ཚོ་ཐོག་ནས་རྒྱལ་བ་རིན་པོ་ཆེའི་མཛད་པའི་སྐོར་ལ་སྔ་མ་བཀའ་སློབ་གནང་སོང་། ད་དེ་རིང་མཛད་འགན་གསུམ་གྱི་སྐོར་ལ་ངོ་སྤྲོད་ཞིབ་ཞིབ་གནང་སོང་། དེ་ཡིན་ཙང་ང་རང་ཚོ་ལ་ག་རེ་ཐུགས་ཕན་གསོས་ཀྱི་རེད་ཟེར་ན། ང་ཚོ་ཐེངས་དུས་རྒྱུན་ཡིན་ན་ང་ཚོ་དུས་ཚོད་དེ་ཚོའི་སྐབས་ལ་བཤད་ཡ་ཐབས་བྱས་ཟིན་གྱི་རེད། སྤྲོ་པོ་ཡོད་རེད། ཡིན་ནའི་དེ་རིང་གི་འདི་ང་ཚོ་ག་རེ་ཡོད་རེད་ཟེར་ན། དབུས་ནང་ལ་མ་འོངས་པ་ཡག་པོ་ཞིག་ཚུད་སོང་། དེ་ཡིན་ཙང་ཁོང་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། རིན་ཐང་ཆེ་བའི་བཀའ་སློབ་སྩལ་སོང་། བཀའ་དྲིན་ཆེ་ཞུ་ཡ་ཡིན། ཁོང་ལ་དེ་སྐུ་མིང་ཐུགས་རྗེ་ཆེ་ཞུ་ཡ་ཕྱག་རྟགས་ཤིག་ཕུལ་གྱི་ཡིན།